ཨ་ཡ། ད་འདི་ནས་ག་སོང་ང་ཚོའི་མཚམས་དེ་ལ་རེད་བ། ཨོ་ཡ། ད་འདི་ནས་བསྙེན་པ་རེད་བ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་དེ་ལས། ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དེ་ལས་དངོས་དེ་ལས། ཨ་ནི་རྟེན་གང་འདྲ་ཅིག་གི་ཐོག་ནས་རེད་བ། རྟེན་ཇི་ལྟ་བུ་ཅིག་གི་ཐོག་ནས་ཨ་ནི་གོ་བ་ལྡོག་པ་དང་། ཨ་ནི་ལམ་ཇི་འདྲ་ཅིག་བསྒོམ་པ་གི་ཐོག་ནས་ཨ་ནི་གོ་བ་ལྡོག་དགོས་ཀྱི་རེད་ཟེར་ནས་རེད་བ། འོ་ད་ག་སོང་དེ་ཅིག་གང་ལས། མདོ་སྡེ་འཁོར་བའི་ཉེས་དམིགས་བསམ་པ་དང་། ཀུན་འབྱུང་འཁོར་བའི་འབྱུང་རིམ་བསམ་བློ་བཏང་ནས་ཨ་ནི་ག་རེ་འཁོར་བ་ལ་བྲལ་འདོད་ཀྱི་བློ། མདོ་སྡེ་འཁོར་བའི་ཉེས་དམིགས་བསམ་པ་དེ་གིས་ཨ་ནི་ག་རེ་འོ་ཡ་ཨ་ནི་ག་རེ་སྡུག་བསྔལ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཤེས་བྱས། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་དུས་ཨ་ནི་ག་རེ་ད་སྡུག་བསྔལ་དེ་ལས་ཨ་ནི་ག་རེ་ག་འདྲ་སེ་བྲལ་དགོས་ཀྱི་འདུག་ལྟ་བུ་དེ་བསམ་པ་ལས། ད་དེ་འདྲ་ཡི་སྡུག་བསྔལ་དེ་གི་རྒྱུ་དེ་ཨ་ནི་ག་རེ་འོ་ཡ་ད་ཀུན་འབྱུང་ལས་དང་ཉོན་མོངས་གཉིས་ཡིན་པ་ཤེས་བྱས། འོ་ད་ཀུན་འབྱུང་འཁོར་བའི་འབྱུང་རིམ་བསམ་པ་དེ་གིས་ཨ་ནི་ག་རེ་འཁོར་བ་ནས་འཁོར་ཡག་གི་རྒྱུ་ཨ་ནི་ག་རེ་ལས་དང་ཉོན་མོངས་གཉིས། དེའི་ནང་ནས་ཀྱང་གཙོ་བོ་ཉོན་མོངས་ཡིན་པ། ད་ཉོན་མོངས་ཀྱི་ནང་ནས་ཀྱང་གཙོ་བོ་ཨ་ནི་ག་རེ་བདེན་འཛིན་དེ་ཨ་ནི་ག་རེ་སྤང་མ་ཐུབ་ཀྱི་བར་དུ་ལས་ཨ་ནི་ག་རེ་འོ་ད་དེ་གི་དབང་གིས་ཨ་ནི་ག་རེ་ཆགས་སྡང་བྱས། ཆགས་སྡང་དབང་གིས་ལས་བསགས། ཨ་ནི་འཁོར་བ་ནས་འཁོར་དུ་ཡོད་པ་སོང་ཙང་ད་གཏི་མུག་བདེན་འཛིན་དེ་སྤང་དགོས་ཡོད་རེད། ད་ག་ལ་འཁོར་བ་ལས་ཀྱི་ཐར་བ་ད་ཐར་པ་ཞིག་ཐོབ་པ་ལ། དེ་ནི་ག་རེ་གཏི་མུག་བདེན་འཛིན་སྤང་དགོས་ཡོད་རེད། ད་གཏི་མུག་བདེན་འཛིན་དེ་སྤང་པ་ལ་ཨ་ནི་ག་རེ་རྟེན་ག་འདྲ་ཅིག་གི་ཐོག་ནས་སྤང་དགོས་རེད། ལམ་ཇི་འདྲ་ཅིག་ཨ་ནི་ཉམས་སུ་ལེན་ནས་ཨ་ནི་གཏི་མུག་བདེན་འཛིན་སྤང་དགོས་རེད། འཁོར་བ་ལས་ལྡོག་པ་བྱེད་དགོས་རེད་ཟེར་ན། འོ་ད་རྟེན་དེ་ཨ་ནི་ག་རེ་ད་ག་སོང་མཚམས་དེ་རེད་ཟེར། འོ་ད་རྟེན་ཇི་འདྲ་ཅིག་གི་ཐོག་ནས་ནི་འཁོར་བ་ལས་ལྡོག་པ་བྱེད་དགོས་ཟེར་ན། ད་ད་རེས་ང་ཚོས་དལ་འབྱོར་གྱི་ལུས་རྟེན་ཐོབ་པའི་རྟེན་འདི་ཡི་ཐོག་ནས་ཨ་ནི་ག་རེ་འཁོར་བ་ལས་ཕར་ལྡོག་བྱེད། འཁོར་བ་ལས་གྲོལ་བ་ཅིག་བྱེད་ཀྱི་ཡིན་ན། འོ་ད་ད་ནི་ང་ཚོས་ལུས་རྟེན་དེ་གི་ཐོག་ནས་ཨ་ནི་འཁོར་བ་ལས་ལྡོག་པ་བྱེད་ཐུབ་ཀྱི་རེད་མ་གཏོགས། རྗེས་ཀྱི་ད་མི་ཁོམ་པའི་གནས་ད་ངན་འགྲོ་གསུམ་ལ་སོགས་པ་མི་ཁོམ་པའི་གནས་སུ་བཤད་དུས་ན། འོ་ད་དེ་འདྲའི་གི་རྟེན་གྱི་ཐོག་ནས་ཨ་ནི་འཁོར་བ་ལས་ལྡོག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ག་རེ་ཐོག་མ་མེད་པ་ནས་ད་ལྟ་བར་དུ་འདུག་སེ་འཁོར་བ་ནས་འཁོར་བྱས་ད་ག་ད་འོ་ད་འདུག་སེ་བསྡད་དེ་རེད། དེ་ཡིན་དུས་ག་རེ་ད་ཁོ་འཁོར་བ་ཁོ་རང་རང་ལུགས་ནས་ཅིག་ག་ད་ཁོ་རང་ཁོ་རང་རང་ལུགས་རང་གཞུང་གི་ལག་མ་ལས་ད་ཁོ་རང་ཁོ་རང་གི་ངོས་ནས་ཨ་ནི་ག་རེ་འཁོར་བ་ལྡོག་རྒྱུ་མེད་པ། འཁོར་བ་ལས་ལྡོག་པ་ལ་རང་གིས་འབད་བརྩོན་བྱས་ནས་ད་གང་ལྟར་འཁོར་བའི་རྒྱུ་འཁོར་བའི་རྒྱུ་སྤངས་ཏེ་ད་རེས་ང་ཚོས་དལ་འབྱོར་གྱི་ལུས་རྟེན་ཐོབ་པ་འོ་ད་དེ་ཡི་ཐོག་ནས་སྤངས་པ་ཡིན་ན་འོ་ད་དེ་ལྡོག་ཐུབ་ཀྱི་ཡོད་པ། དེ་ཡང་ནི་ལས་སླ་བོ་དེ་ནས་ལྡོག་ཐུབ་ཀྱི་ཡོད་པ་འོ་ད་དེ་འདྲ་གི་བསམ་བློ་གཏོང་བ་དེ་བསམ་པ་ལས། ད་གང་རྟེན་གང་འདྲ་ཅིག་གི་ཐོག་ནས་འཁོར་བ་ལྡོག་དགོས་རེད་ཟེར་ན། ད་ལྟ་ང་ཚོའི་གི་ཐོབ་དེ་ལུས་རྟེན་འོ་ད་འདི་ཡི་ཐོག་ནས། འོ་ད་དལ་འབྱོར་གྱི་ལུས་རྟེན་འདི་ཡི་ཐོག་ནས་འཁོར་བ་ལྡོག་དགོས་རེད། ད་དལ་འབྱོར་གྱི་ལུས་རྟེན་འདི་ཡི་ནང་ནས་ཀྱང་ཨ་ནི་ག་རེ་རབ་ཏུ་བྱུང་བ་བྱས། འོ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཁྱིམ་སྤངས་རབ་ཏུ་བྱུང་ཡིན་ན། དེ་ནི་ག་རེ་ཁྱིམ་པའི་གི་ཨ་ནི་ག་རེ་ད་ཞིང་ལས་དང་ཨ་ནི་ག་རེ་ཕྱུགས་སྐྱོང་བ་དང་ཚོང་རྒྱག་པ་དང་འོ་ད་ག་ན་བུ་ལོན་གང་ལྟར་འོ་ད་དེ་འདྲའི་གི་ཁྱིམ་གྱི་བྱ་བ་ཚོ་མང་པོ་ཅིག་ལ་གཡེང་མི་དགོས་པ། ཁྱིམ་གྱི་བྱ་བ་གང་ག་ཕར་གཡུག་བྱས་ཨ་ནི་རབ་ཏུ་བྱུང་བ་བྱེད་ཀྱི་ཡིན་ན། དེ་ནི་ག་རེ་འོ་ཡ་དེ་ནི་ག་རེ་དེ། ག་ལ་བ་རེད། ད་ཆོས་བྱེད་པ་ལ་བར་ཆད་ཉུང་ཉུང་། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་དེ་ཐར་པ་སྒྲུབ་པ་གི་རྟེན་འདྲ་ཅིག་ད་ག་ན་རྟེན་མཆོག་ཏུ་གྱུར་པ་དེ་ཨ་ནི་རབ་ཏུ་བྱུང་བ་དེ་ཡིན་གསུང་གི་ཡོད་རེད། འོ་ད་ག་སོང་བསྟོད་པ་དེ་ཚོ་བསམ་ཞུས་ཡོད་རེད་ཟེར་བ། ཨོ་ཡ། ཨོ་ཡ། ད་དེ་ཡིན་དུས་ག་རེ། ད་དེ་ཙམ་དུ་མ་ཟད་ཨ་ནི་ག་རེ་ཕར་ཕྱིན་ཐེག་པ་དང་གསང་སྔགས་ཀྱི་ཐེག་པའི་སྒོ་ནས་ཡང་ཨ་ནི་ག་རེ་སངས་རྒྱས་ཀྱི་སྒྲུབ་པ་ལ་ཡང་ཨ་ནི་རབ་ཏུ་བྱུང་བའི་རྟེན་དེ་ཨ་ནི་ཁྱད་པར་དུ་འཕགས་པ་རེད་ཟེར་ལབ་ན་རེད་བ། འོ་ད་ཐེག་པ་ཆེན་པོའི་འོ་ད་ག་རེ་འོ་ད་ཚད་ལྡན་གྱི་གཞུང་མང་པོ་ནང་ལ་འོ་ད་དུ་གསུངས་ཡོང་གི་རེད། དེ་ཡིན་དུས་ག་རེ་བསྟན་པའི་རྩ་བ་དེ་ག་རེ་སོ་སོ་ཐར་པ་ཟེར་ན་འོ་ད་དེ་རྩ་ཆེན་པོ་ཞེ་པོ་ཞིག་བརྩིས་བྱས། དེ་ལ་གུས་པ་ཆེན་པོ་བྱས་ནས་འོ་ད་དུ་ཉམས་སུ་ལེན་པ། ཨ་ནི་གུས་པ་ཆེན་པོ་བྱེད་དགོས་རེད་ཟེར་ལབ་ན་འོ་ད་དུ་གསུངས་ཡོད་རེད། ད་དེ་ནས་ག་རེ་རྟེན་རབ་ཏུ་བྱུང་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཁོར་བ་ལས་ལྡོག་པ་བྱེད་དགོས་ཡོད་ན་ད་ལམ་ཇི་འདྲ་ཞིག་ཉམས་སུ་ལེན་དགོས་རེད་ཟེར་ལབ་ན་འོ་ད་དེ་གཉིས་པ་དེ་རེད་ཟེར་བ། ད་ལམ་ཇི་འདྲ་ཞིག་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་འཁོར་བ་ལས་ལྡོག་པ་བྱེད་དགོས་རེད་ཟེར་ལབ་ན། འོ་ད་དེ་ཡིན་དུས་ད། དཔེར་ན་རེད་བ། འཁོར་བའི་སྡུག་བསྔལ་ད་གང་ལྟར་མི་འདོད་པ། འཁོར་བ་ལས་གྲོལ་བ། འཁོར་བ་དེ་འཁོར་བའི་སྡུག་བསྔལ་དེ་སྤོང་བར་འདོད་ན། ད་དེ་ཡི་རྒྱུ་ལས་དང་ཉོན་མོངས་གཉིས་སྤང་དགོས་ཀྱི་ཡོད་རེད། འོ་ད་ལས་ཉོན་གཉིས་ནང་ནས་ཀྱང་ཨ་ནི་ག་ཉོན་མོངས་སྤོང་བ་འདི་དེ་ཨ་ནི་ག་རེ་ཤིན་ཏུ་གལ་ཆེ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་རེ། ད་ཉོན་མོངས་ཀྱི་གཉེན་པོ་དེ་ཨ་ནི་ག་རེ་ཚང་ལ་མ་ནོར་བ། འོ་ད་ཉོན་མོངས་སྤོང་བ་ལ་ཨ་ནི་ཉོན་མོངས་ཀྱི་གཉེན་པོ་དེ་ལ་ཚང་ལ་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། རེད་བ། ཉོན་མོངས་ཀྱི་གཉེན་པོ་དེ་ལ་ཚང་ལ་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་ད་ཉོན་མོངས་ཀྱི་གཉེན་པོ་ཚང་ལ་མ་ནོར་བ་དེ་ཨ་ནི་ག་རེ་ཟེར་ན། ལམ་བསླབ་པ། ལྷག་པའི་བསླབ་པ་རིན་པོ་ཆེ་གསུམ་ཟེར་ཡ་དེ་ད་ཆགས་ཀྱི་ཡོད་རེད། གཉེན་པོ་དེ་ལ་ཡང་ཨ་ནི་ག་རེ། འོ་ད་ལྷག་པའི་བསླབ་པ་གསུམ་བྱས། ད་ལྷག་པའི་བསླབ་པ་གསུམ་དེ་ཨ་ནི་ག་རེ། དེ་རེད་བ། ད་དེ་གཉེན་པོ་ཚང་ལ་མ་ནོར་བ་ཡིན་སྟངས་ག་རེ་ཟེར་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གིས་ཨ་ནི་ག་རེ། དེ་དགྲ་འདུལ་བ་དང་གཉེན་སྐྱོང་བ། དགྲ་འདུལ་གཉེན་སྐྱོང་སོགས་ཀྱི་ཨ་ནི་ག་རེ་འོ་ད་ཕྱི་ཡི་རྣམ་གཡེང་དེ་ཚོ་གང་ག་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གིས་སྐྱོབ་ཡོང་གི་རེད་ཟེར་རོ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གིས་དེ་ཉམས་ལེན་ཡག་པོ་བྱས་ཡིན་ན་དགྲ་འདུལ་གཉེན་སྐྱོང་སོགས་ཀྱི་ཨ་ནི་ག་རེ་ཕྱི་ཡི་རྣམ་གཡེང་། ད་ཕྱི་ཡི་གཡེང་བ་ཅིག་རེད་བ། འོ་སེམས་ཕྱི་རོལ་གྱི་གཡེང་བ་དེ་ཐམས་ཅད་ཨ་ནི་ག་རེ་སྐྱོབ་པ་སོང་ཙང་ཨ་ནི་ག་རེ་སེམས་གཡེང་བ་མེད་པ་དེ་བྱེད་ཡོང་གི་རེད། ད་སེམས་གཡེང་བ་མེད་པ་བྱས་པ་དང་ཨ་ནི་ག་རེ། ཨ་ཡ། སེམས་གཡེང་བ་མེད་པ་བྱས་པ་ཏིང་ངེ་འཛིན་གྱི་བསླབ་པ་དེ་གིས་ཨ་ནི་ག་རེ་ནང་གི་ཨ་ནི་ག་རེ་གཡེང་བ་བྱིང་བ་དང་རྒོད་པ། ཨ་ཡ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་དེ་གིས་ཨ་ནི་ག་རེ་ནང་གི་གཡེང་བ་བྱིང་བ་དང་རྒོད་པ་སོགས་ཀྱི་ཨ་ནི་ག་རེ་ནང་གི་གཡེང་བ་དེ་ཚོ་གང་ག་སྐྱོབ་ཡོང་གི་རེད། འོ་ད་དེ་སྐྱོབ་ནས་བྱིང་རྒོད་ཀྱི་ཨ་ནི་ག་རེ་གཡེང་བ་དེ་ཚོ་གང་ག་སྐྱོབ་ནས་ཨ་ནི་སེམས་དེ་མཉམ་པར་འཇོག་པར་བྱེད་པ་དང་། ད་ཤེས་རབ་ཀྱི་བསླབ་པ་དེ་གིས་ཨ་ནི་ག་རེ་བདག་ཏུ་འཛིན་པའི་ཨ་ནི་ག་རེ་གཏི་མུག་བདེན་འཛིན་སོགས་ཨ་ནི་ཉོན་མོངས་ཐམས་ཅད་རྩ་བ་ནས་ཨ་ནི་ག་རེ་འོ་ད། འོ་དེ་ག་མེད་པ་བཟོས་ནས་རེད་བ། རྩ་བ་ནས་དྲུངས་བྱས་ནས་ཨ་ནི་ག་རེ་སེམས་དེ་ཨ་ནི་ག་རེ་ཉོན་མོངས་ལས་གྲོལ་བ་བྱས་ན་འོ་ད་དུ་བྱེད་ཡོང་གི་རེད་ཟེར། ད་དེ་ཡིན་དུས་ག་རེ། འོ་ད་ཉོན་མོངས་ཀྱི་གཉེན་པོ་ཚང་ལ་མ་ནོར་བ་དེ་ཨ་ནི་ག་རེ། དེ་ལྷག་པའི་བསླབ་པ་རིན་པོ་ཆེ་གསུམ་ཟེར་ལ་ན་འོ་ད་དུ་ཆགས་ཡོད་རེད། ཨ་ཡ། ད་ནི་ག་བསླབ་པ་གསུམ་གྱི་གོ་རིམ་ར་དེ་བཤད་པ་ཡིན་ན། མདོ་སྡེ་ནང་ལོགས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཏིང་ངེ་འཛིན། ཏིང་ངེ་འཛིན་ལ་བརྟེན་ནས་ཤེས་རབ་སྐྱེ་བ་འོ་ད་དུ་གསུངས་ཡོད་རེད། དེ་ཡིན་དུས་ད་ཐོག་མར་ཨ་ནི་ག་རེ་ཚུལ་ཁྲིམས་རོ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཨ་ནི་ག་རེ་འོ་ད་གསུངས་པ་དེ་གལ་ཆེན་པོ། ད་ཐོག་མ་དེ་ཨ་ནི་ག་ཚུལ་ཁྲིམས་ཀྱི་བསླབ་པ་རྒྱུད་ལ་སྐྱེ་དགོས་ཡོད་རེད་ཟེར་རོ། འོ་ཡ་ཚུལ་ཁྲིམས། རོ། ཚུལ་ཁྲིམས་སྲུང་བའི་སྐབས་སུ་ཨ་ནི་ག་རེ་འོ་ད་ཚུལ་ཁྲིམས་ཡག་པོ་སྲུང་ཡིན་ན་ཨ་ནི་ཚུལ་ཁྲིམས་སྲུང་བའི་སྐབས་སུ་ཨ་ནི་ག་རེ། ཀྱི་རང་གི་ཕར་སྤང་དགོས་པ་དང་ཉམས་སུ་བླང་དགོས་པ་ཚོ་ལ་ཨ་ནི་དྲན་ཤེས་ཚུལ་བཞིན་དུ་བསྟེན་པའི་འོ་ད་དེ་འདྲ་གི་མཐུ་ལ་བརྟེན་ནས་ཨ་ནི་ག་རེ། ཏིང་ངེ་འཛིན་གྱི་ཨ་ནི་ག་བསླབ་པ་ཁྱད་པར་ཅན་དེ་ཚོ་ཨ་ནི་ག་ལས་སླ་པོ་ཐོག་ནས་འགྲོ་ཡོང་གི་ཡོད་རེད་ཟེར་བ་དེ་ཡིན་དུས་ད་ཐོག་མར་ཨ་ནི་ག་ཚུལ་ཁྲིམས་ལ་བརྟེན་ནས་ཏིང་ངེ་འཛིན། ད་ཏིང་ངེ་འཛིན་ལ་བརྟེན་ནས་ཤེས་རབ་འོ་ད་དུ་བྱས་ནས་རེད་བ། འོ་ད་དེ་དགོས་ཀྱི་ཡོད་རེད། ད་ཚུལ་ཁྲིམས་ཡག་པོ་ཞིག་སྲུང་བ་ཡིན་ན་ཨ་ནི་ག་རེ། ཀྱི་ཚུལ་ཁྲིམས་ཡག་པོ་སྲུང་མཁན་དེ་ལ་ཨ་ནི་ག་སྤང་བླང་དེ་ཚོ་ལ་དྲན་ཤེས་ཚུལ་བཞིན་དུ་དྲན་པ་དང་ཤེས་བཞིན་ཚུལ་བཞིན་དུ་བསྟེན་པ་འོ་ད་དེ་འདྲ་གི་མཐུ་ལས་ཏིང་ངེ་འཛིན་ཁྱད་པར་ཅན་བདེ་བླག་ཏུ་ཤེས་བྱས། འོ་ད་དེ་ནས་ཡོང་གི་རེད། དེ་ཡིན་པ་དེ་ཨ་ནི་ཉན་ས་ལ་སོགས་པ་གཞུང་ཆེན་མོ་མང་པོ་ནང་ལོགས་ཨ་ནི་ག་རེ། ཞི་གནས་ཀྱི་རྒྱུ་ཚོགས་མེད་དུ་མི་རུང་བ་དེ་ཚུལ་ཁྲིམས་རྣམ་པར་དག་པ་དེ་རེད་བ། འོ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་དེ་ཨ་ནི་ཞི་གནས་ཀྱི་རྒྱུ་ཚོགས་མེད་དུ་མི་རུང་བ་འོ་ད་དུ་གསུངས་ཡོད་རེད། བྱས་ད་དེ་ཡིན་དུས་ད་ཀྱི་བསླབ་པ་གསུམ་གྱི་གོ་རིམ་ལ་བཤད་པ་ན་ཐོག་མར་ཚུལ་ཁྲིམས། ད་ཚུལ་ཁྲིམས་ལ་བརྟེན་ནས་ཏིང་ངེ་འཛིན། དེ་ལ་བརྟེན་ནས་ཤེས་རབ་བསླབ་པ་འོ་ད་དུ་ཡོང་དགོས་ཡོད་རེད། ཨ་ཡ། ད་དེ་འདྲ་ཡིན་དུས་ག་རེ། ད་དེ་ན་ཨ་ནི་ག་རེ་ཉོན་མོངས་སྤོང་བ་འདོད་སོང་ན་ག་ད་ཉོན་མོངས་སྤོང་དགོས་འདོད་ཀྱི་ཉོན་མོངས་སྤོང་དགོས་ཀྱི་ཡོད་པ་དང་ད་ཉོན་མོངས་སྤོང་བ་འདོད་ཀྱི་ན་ད་དེ་གི་གཉེན་པོ་དེ་ལ་གཉེན་པོ་ཡོངས་སུ་རྫོགས་པ་དེ་ལ་ལྷག་པའི་བསླབ་པ་གསུམ་ཨ་ནི་ག་ཉམས་ལེན་གྱི་མཐིལ་དུ་བྱེད་དགོས་ཀྱི་ཡོད་རེད་ཟེར་བ། ཉམས་ལེན་གྱི་མཐིལ་དུ་བྱེད་དགོས་ཀྱི་ཡོད་རེད། སྐྱེས་བུ་འབྲིང་གི་ཨ་ནི་ག་ད་འདི་ནས་མར་ཨ་ནི་ག་རེ་ཅི་སྐྱེས་བུ་འབྲིང་གི་ལམ་རང་ག་བ་ལ་ཨ་ནི་ག་རེ་ཁྲིད་པ་ཡིན་ན་ཨ་ནི་འདི་ནས་ཕར་ཐར་པ་འགྲོ་ཡག་གི་རེད་བ། འོ་ཐར་ལམ་འགྲོ་ལུགས་དེ་མར་རྒྱས་ཤིང་རྒྱས་པ་བཤད་དགོས་ཀྱི་ཡོད་རེད་དེ། ཡིན་ནའང་ད་ལྟ་འདི་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བསྡད་ཡག་དེ་སྐྱེས་བུ་འབྲིང་གི་ལམ་རང་ག་བ་ལ་ཁྲིད་ཡག་གི་ཆེད་དུ་ལས་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གསུང་གི་ཡོད་མ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གསུངས་བསྡད་ཡག་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཡག་གི་ཆེད་དུ་ལས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གསུངས་ནས། ད་དེ་ནས་ངེས་འབྱུང་གི་བསམ་པ་སྐྱེས་ཚར་ཡོད་ཀྱི་ལས་ཨ་ནི་ཐེག་པ་ཆེན་པོའི་ལམ་དུ་མར་འཇུག་དགོས་ཀྱི། ཐེག་པ་ཆེན་པོའི་ལམ་དུ་ཡར་ཁྲིད་དགོས་པ་ཡིན་དུས་ཙམ་པ་ལས་ཨ་ནི་མི་དགེ་ཐེག་པ་ཆེན་པོའི་གི་མི་དགེ་ལས་བཤད་པའི་སྐབས་སུ་ལས་ཨ་ནི་ག་རེ་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ག་རེ་ཞི་གནས་དང་རོ། ལྷག་མཐོང་། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་དེ་འོ་མི་དགེ་ད་གང་ལྟར་གི་སྐྱེས་བུ་ཆེན་པོའི་སྐབས་སུ་རྒྱས་པ་གསུང་གི་ཡོད་པ་སོང་ཙང་ཨ་ནི་སྐབས་འདིར་ཨ་ནི་ག་རེ་འོ་ད་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་རྒྱས་པ་མ་གསུངས་པ་ཞིག་དེ་འོག་ལ་གསུང་གི་ཡོད་པ་སོང་ཙང་ཨ་ནི་དེ་གི་འཐུས་པ་བྱས་ཤིང་འདི་ག་ལ་གསུང་གི་ཡོད་མ་རེད། ད་འདི་ཁ་ཐུག་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་སུ་ལེན་སྟངས་དེ་གཙོ་བོ་དེ་གསུང་གི་ཡོད་རེད། ཨ་ཡ། ད་ཚུལ་ཁྲིམས་ལ་བསླབ་ཚུལ་ཨ་ནི་ག་རེ་རྒྱས་ཤིང་རྒྱས་པ་ལ་བྱས། འོ་ད་དུ་སོང་ཨ་ནི་ག་རྒྱས་པ་དེ་ནི་ཨ་ནི་ག་འདུལ་བའི་སྡེ་སྣོད། འོ་ད་བཅོམ་ལྡན་འདས་ཀྱི་བཀའ་འགྱུར། འོ་ཡ་དེ་ནི་ག་འདུལ་བ་ཟེར། འདུལ་བ་དེ་ལ་པོད་13ཡོད་རེད། བཀའ་འགྱུར་ནང་ལ་རེད་བ། འོ་འདུལ་བ་ཞིག་གོ་འདུལ་བའི་སྡེ་སྣོད། འོ་ད་པོད་13ཡོད་རེད། དུ་སོང་ན་གཟིགས་བྱས། འོ་ད་དེང་སང་དགོན་པ་གདན་ས་ནང་ལ་བཤད་པ་ཡིན་ན་ཉུང་མཐའ་ལས་ཨ་ནི་འདུལ་བ་དེ་ལོ་གསུམ་ནས་བཞི། འོ་ད་དེ་འདྲ་གི་སློབ་སྦྱོང་སྦྱང་གི་ཡོད་རེད་ཟེར། ད་ཚུལ་ཁྲིམས་ཀྱི་བསླབ་པ། འོ་བསླབ་ཚུལ་དེ་རྒྱས་པ་དེ་ཤེས་པ་འདོད་ན་འོ་ད་དུ་སོང་མཛད་དགོས་ཀྱི་ཡོད་རེད། ད་དེ་ན་སྐབས་འདི་ཨ་ནི་ག་རེ་ཚུལ་ཁྲིམས་ལ་བསླབ་ཚུལ་མདོར་བསྡུས་ཙམ་གྱིས་བཤད་པ་ན་ཨ་ནི་ག་ཚུལ་ཁྲིམས་སྲུང་བའི་ཕན་ཡོན་དང་མ་སྲུང་བའི་ཉེས་དམིགས། ཨ་ནི་ཚུལ་ཁྲིམས་ཇི་ལྟར་སྲུང་ཚུལ་ཟེར་བ་ན་འོ་ད་དེ་གསུམ་གྱི་ཐོག་ནས་མདོར་བསྡུས་ཙམ་གྱིས་ཤེས་ན་འགྲིག་གི་ཡོད་རེད་ཟེར་བ། ཨ་ཡ། ད་དང་པོ་ཚུལ་ཁྲིམས་སྲུང་བའི་ཕན་ཡོན་རེད་བ། འོ་ཡ་ད་ཚུལ་ཁྲིམས་སྲུང་བའི་ཕན་ཡོན་དེ་ལ་བཤད་པ་ན་ད། འོ་ད་ཕན་ཡོན་འདུག་སེ་འདི་ཁ་ཐུག་ལ་ད་ཚུལ་ཁྲིམས་སྲུང་བའི་ཕན་ཡོན་འདྲ་འདུག་སེ་བཅུ་འདྲ་ཅིག་འོ་གསུངས་ཡོང་དགོས་རེད། ད་ཕན་ཡོན་10་དེ་ག་རེ་ཟེར་ན་ཨ་ནི་ག་རེ། ཚུལ་ཁྲིམས་ཡག་པོ་སྲུང་དགོས་ན་ཨ་ནི་ག་རེ་ཚུལ་འཆལ་ག་རེ་བ་ཚུལ་ཁྲིམས་ཀྱི་ཆ་ཚུལ་ཁྲིམས་མི་མཐུན་ཕྱོགས་ཚུལ་འཆལ་གྱི་ཡིད་གདུང་ཡིན། འགྱོད་པ་མེད་པའི་སྒོ་ནས་ཨ་ནི་ག་རེ་འོ་ད་ཡོན་ཏན་གོང་མ་ཚོ་ཐོབ་ཡོང་དགོས་རེད། ཆོས་ཐོབ་པར་འགྱུར་བ་ན། འོ་ཡ་འགྱོད་པ་མེད་པའི་སྒོ་ནས་ཨ་ནི་ཆོས་དོན་བྱེད་པར་འགྱུར་བ་ཟེར་ལབ་ན་འོ་ཡ་ད་ཚུལ་ཁྲིམས་ཡག་པོ་སྲུང་དགོས་ན་ཨ་ནི་ག་རེ། དེ་ཚོ་ཤི་ཁ་ལ་མོ་རེད་དེ་ག་ཅིག་ཤི་བའི་ག་ད་དུས་ལ་བ་བཤད་ཤི་ཁ་ལ་མོ་ཡིན་ན་ཨ་འགྱོད་པ་ཙམ་བཤད་མི་དགོས་པ་འོ་འགྱོད་པ་མེད་པའི་སྒོ་ནས་ཆོས་དོན་བྱེད་པར་འགྱུར་བ་དེ་ནི་དང་། དེ་ནས་ག་རེ་ཕྱོགས་ཐམས་ཅད་ལ་ཨ་ནི་ག་རེ་འོ་ད་སྙན་གྲགས་ཀྱིས་ཁྱབ་པར་འགྱུར་བ་དང་འོ་ཡ་དེ་ནས་ག་རེ། ཅིག་མཚན་དང་སྙན་གྲགས་འོ་ད་སྙན་གྲགས་ཀྱིས་ཁྱབ་པ་ཚུལ་ཁྲིམས་ཡག་པོ་སྲུང་ཡོད་ན་ཨ་ནི་ཕྱོགས་སོ་སོ་སྙན་གྲགས་ཀྱིས་ཁྱབ་པར་འགྱུར་བ་དེ་འདྲ་དང་། ཨ་ནི་ག་གཉིད་ཁུག་པའི་གནས་སྐབས་སུ་ཡང་ཨ་ནི་ག་བདེ་བར་གཉིད་ལོག་པ་ཟེར་ལབ་ན་རེད་བ། ད་གཉིད་དེ་ཡང་ཨ་ནི་ག་རེ་བདེ་བར་གཉིད་ལོག་པར་འགྱུར་བ་དེ་འདྲ་དང་། གཉིད་ཁུག་པའི་གནས་སྐབས་སུ་ཨ་ནི་ག་རེ་འོ་ད། ཀྱི་མི་དང་མི་མ་ཡིན་ལ་སོགས་པ་དེ་འདྲ་གི་གནོད་པ་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ག་ལྷ་དེ་ཚོ་གིས་ཨ་ནི་སྲུང་བ་བྱེད་ཀྱི་ཡོད་རེད། གཉིད་ལོག་པའི་ཚེ་ལྷ་དེ་ཚོ་གིས་སྲུང་བར་འགྱུར་བ་དེ་འདྲ་དང་། དེ་ནས་ག་རེ་འོ་ཡ་ད་ཚུལ་ཁྲིམས་ཡག་པོ་སྲུང་དགོས་ན་ཨ་ནི་ག་སྡིག་པའི་འཇིགས་པ་དང་དངངས་མི་འགྱུར་བ། ད་ཚུལ་ཁྲིམས་ཡག་པོ་སྲུང་བ་སོང་ན་ཁོ་སྡིག་པ་གི་འཇིགས་པ་དང་ཨ་ནི་ག་སྡིག་པ་བྱས་པ་དེ་འདྲ་གི་ཐོག་ན་དངངས་སྐྲག་འོ་ད་མེད་པ། འོ་ད་དེ་འདྲ་རེད་བ། སྡིག་པའི་འཇིགས་པ་དང་དངངས་པ་མེད་པར་འགྱུར་བ་དེ་འདྲ་དང་། འོ་ཡ་དེ་ནས་ག་རེ་དགྲ་བོ་རྣམས་ཀྱིས་མི་གནོད་ཅིང་ཕན་འདོགས་པར་འགྱུར་བ། ད་ཀྱི་ནང་ཤ་རྒྱུན་དུ་ཚོགས་ལ་གནོད་པ་བྱེད་མཁན་དགྲ་བོ་འདྲ་དེ་འདྲ་ཡིན་ན་ཡང་ཨ་ནི་ག་རེ་སོ་སོ་གི་ཚུལ་ཁྲིམས་ཡག་པོ་སྲུང་མི་དགོས་ན་འོ་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་དེ་གི་ཐོག་ནས་ཨ་ནི་དགྲ་བོ་ཚོ་ག་ཚུར་མི་གནོད་ཀྱི་དགྲ་བོ་ཚོ་ག་སོ་སོ་ག་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་དེ་ལ་ཕན་འདོགས་པར་འགྱུར་བ་དེ་འདྲ་དང་། དེ་ནས་ག་མི་དང་མི་མ་ཡིན་པ་དེ་ཚོ་གི་ཨ་ནི་ག་གནོད་པ་ཡིན་ན་ཨ་ནི་ག་རེ་འོ་ད་དེ་ག་གནོད་པས་མི་ཚུགས་པ་འོ་ད་དེ་འདྲ་མི་དང་མི་མ་ཡིན་གྱི་འོ་ད་མི་གནོད་ཀྱི་ཕན་འདོགས་པར་འགྱུར་བ། དེ་ནས་ག་རེ་ཆོས་གོས་ལ་སོགས་པ་ཚེགས་ཆུང་ངུས་ཐོབ་པར་འགྱུར་བ། ད་ཟས་གོས་གནས་མལ་ལ་སོགས་པ་ཚོ་ཡང་ཨ་ནི་འབད་བརྩོན་ཆེན་པོ་མི་དགོས་པའི་ཐོག་ནས་ཚེགས་ཆུང་ངུའི་ཐོག་ནས་ཨ་ནི་ག་རེ་འོ་ད་རག་ཡོང་བ་དེ་འདྲ་རག་འོ་ད་སྨོན་ལམ་ཨ་ནི་ག་རེ་སྨོན་ལམ་ག་འདྲ་ཅིག་བརྒྱབ་པ་ཡིན་ན་སྨོན་ལམ་དེ་ཚོ་འགྲུབ་ཡོང་བ་འོ་ད་དུ་གསུངས་ཡོད་རེད། ཚུལ་ཁྲིམས་སྲུང་བའི་ཕན་ཡོན་དུ་ཕན་ཡོན་10་འོ་ད་དུ་གསུངས་རེད། འོ་ཡ། ད་གཞན་ཨ་ནི་ག་རེ་མདོ་མྱང་འདས་ནང་ལོགས་རེད་བ། འོ་ད་མདོ་མྱང་འདས་ནང་ལོགས། ཨ་ནི་ཚུལ་ཁྲིམས་ཟེར་བ་དེ་ནི་རེད་བ། འོ་ད་དགེ་བའི་ཆོས་ཐམས་ཅད་ཀྱི་ཐེམ་སྐས་ནང་བཞིན་ཟེར་ན་འོ་ད་ཚུལ་ཁྲིམས་དེ་དགེ་བའི་ཆོས་ཐམས་ཅད་ཀྱི་ཨ་ནི་སྐས་འཛེག་ནང་བཞིན་རེད་བ། འོ་ད་དགེ་བའི་ཆོས་ཐམས་ཅད་ལ་ཡ་རིམ་པ་བཞིན་དུ་བགྲོད་པར་བྱ་བ་ལ་བགྲོད་བྱེད་སྐས་འཛེག་ནང་བཞིན་ཐེམ་སྐས་ནང་བཞིན་ཟེར་ན་འོ་ད་དེ་འདྲ་གསུངས་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ག་རེ། ཤིང་ལ་སོགས་པའི་རྩ་བ་ཨ་ནི་ག་རེ་ས་ཡིན་པ་ལྟར་རྩ་བ་ཟེར་འོ་ད་ཤིང་སྡོང་ལ་སོགས་པ་དེ་ཐམས་ཅད་ཀྱི་ཨ་ནི་ག་རེ་འོ་ད་ཀྱི་ག་ལ་འོ་རེད་ད་རྩ་བ་ནང་བཞིན་རེད་ཟེར་གང་ལྟར་འོ་ད་དགེ་བའི་ཆོས་དེ་ཐམས་ཅད་ཀྱི་ཨ་ནི་ག་རེ་ཚུལ་ཁྲིམས་དེ་རྩ་བ་ནང་བཞིན་ཡིན་ཟེར། ཤིང་སྡོང་གི་རྩ་བ་ཡིན་པ་ནང་བཞིན་རེད་བ། འོ་ད་དེ་འདྲ་ཡིན་ཟེར། འོ་ད་དེ་ག་ནང་བཞིན་གྱི་ཨ་ནི་ཚོང་དཔོན་ཚོང་པ་ཐམས་ཅད་ཀྱི་ཐོག་མར་འགྲོ་བ་ལྟར་དགེ་བའི་ཆོས་ཐམས་ཅད་ཐོག་མར་འགྲོ་བ་ཟེར། དཔེར་ན་ཚོང་དཔོན་ཡོད་རེད་བ། འོ་ཡ། ཚོང་རྒྱག་མཁན་གྱི་ཚོང་དཔོན། འོ་ད་ཚོང་དཔོན་དང་ཚོང་པ་ཐམས་ཅད་སྔོན་དུ་འགྲོ་བ་ནང་བཞིན་བྱས་ནས་ཚུལ་ཁྲིམས་དེ་དགེ་བའི་ཆོས་ཐམས་ཅད་ཀྱི་ཐོག་མར་འགྲོ་དགོས་པ་རེད། དགེ་བའི་ཆོས་ཐམས་ཅད་ཀྱི་ཐོག་མར་འགྲོ་བ་དེ་འདྲ་དང་། འོ་ཡ་ནི་ག་རེ། སྡིག་པ་ཐམས་ཅད་དང་ངན་སོང་གི་ལམ་པ་རོ། སྡིག་པ་དང་ངན་སོང་དུ་འགྲོ་བ་གི་ཨ་ནི་ལམ་དེ་ཚོ་གང་ག་ཕར་གཏན་ནས་ཕར་གཅོད་པ་བྱེད་མཁན་ཆགས་བསྡད་ཡོད་རེད་ཚུལ་ཁྲིམས་དེ། དེ་ཙམ་མ་ཟད་ཨ་ནི་ཚུལ་ཁྲིམས་དེ་ཨ་ནི་སྡིག་པའི་ནད་ཐམས་ཅད་གསོ་མཁན་གྱི་སྨན་ནང་བཞིན་སྨན་གྱི་སྡོང་པོ་ལྟ་བུ་ཡིན་ཟེར་ལབ་ན་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཚུལ་ཁྲིམས་ལ་བསྔགས་པ་མང་པོ་གསུངས་ཡོད་རེད་རོ། འོ་ད་དེ་མདོ་མྱང་འདས་ནང་ལོགས། དེ་ཙམ་མ་ཟད་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་རེ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་ལབ་ན་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་ཚུལ་ཁྲིམས་ཟེར་བ་དེ་ཨ་ནི་ག་རེ་འོ་ད་ས་གཞི་ནང་བཞིན་ཡོན་ཏན་ཐམས་ཅད་ཀྱི་ཨ་ནི་ག་རེ་གཞི་རྟེན་ཡིན་པ་སོང་ན་འོ་ད་ཚུལ་ཁྲིམས་དེ་ཡིན་ཟེར་ན་འོ་ད་དུ་གསུངས་ཡོད་རེད་ཟེར། དེ་ཡིན་དུས་ག་རེ་འོ་ད་ཚུལ་ཁྲིམས་སྲུང་ན་ཕན་ཡོན་ཆེན་པོ་འོ་ད་དུ་ཟེར་ཡག་གསུངས་ཡོད་རེད། ཨ་ཡ། ད་ནི་ག་ཚུལ་ཁྲིམས་སྲུང་བའི་ཕན་ཡོན་དེ་ག་ཟེར། ད་གཉིས་པ་མ་སྲུང་བའི་ཉེས་དམིགས་དེ་ལ་རོ། ད་ཚུལ་ཁྲིམས་མ་སྲུང་བའི་ཉེས་དམིགས་དེ་ལ་ཉེས་དམིགས་དུ་བཅུ་ཙམ་ཅིག་གསུངས་ཡོད་རེད། ཚུལ་ཁྲིམས་མ་སྲུང་ན་ཨ་ནི་ག་རེ་འོ་ཡ་སྟོན་པ་གིས་ཨ་ནི་ག་རེ་སྨོད་པ་བྱེད་ཡོང་གི་རེད། སྟོན་པས་སྨོད་པ་དང་། ཨ་ནི་སོ་སོ་གི་མཁན་སློབ་རོ། འོ་ཡ་མཁན་སློབ་ཀྱིས་སྨོད་པ་དེ་འདྲ་དང་། ཨ་ནི་སོ་སོ་རང་གིས་རང་ལ་སྨོད་པ་རོ། བདག་ཉིད་ཀྱིས་སྨོད་པར་འགྱུར་བ་དང་། ཨ་ནི་ཆོས་ཉིད་ཀྱི་སྟོབས་ཀྱིས་སྨོད་པར་འགྱུར་བ། འོ་ཡ་སྔར་མ་ཐོས་པའི་ཆོས་ཚོ་མི་ཐོས་པ། སྔར་ཨ་ནི་ག་རེ་དེ་སྔ་ཨ་ནི་ག་ཆོས་ཐོས་མ་མྱོང་བ་དེ་འདྲ་ཡིན་ན་ཙང་ནས་ད་ཕྱིན་ཆད་ཨ་ནི་ག་རེ་ཆོས་མི་ཐོས་པ་དེ་འདྲ་དང་། སྔར་ཐོས་པའི་ཆོས་ཚོ་ཡང་མར་བརྗེད་ནས་མ་གཏོགས་ཀྱི་ཡང་དེ་ག་འདྲ་ཡིན་གོང་འཕེལ་ལ་འགྲོ་བཞིན་མེད་པ་དེ་འདྲ་དང་། སྔར་མ་རྟོགས་པ་ཨ་ནི་ག་རེ་ག་འདྲ་རྟོགས་པའི་ཡོན་ཏན་སྔར་མ་རྟོགས་པ་གསར་དུ་ཨ་ནི་ག་རེ་འོ་ད་མི་ཐོབ་པ་དེ་འདྲ་དང་། ཨ་ནི་ཕྱོགས་ཐམས་ཅད་ལ་ཨ་ནི་མི་སྙན་པ། འོ་མི་སྙན་པའི་གྲགས་པ་ཆགས་འགྲོ་བ་དེ་འདྲ་དང་། ཨ་ནི་ག་རེ་ཤི་ཁ་ལ་མོ་ལ་འགྱོད་པ་བྱེད་ཀྱི་བྱེད་ཀྱི་ལ་འགྱོད་ཀྱིན་དུ་འཆི་བར་འགྱུར་བ་དང་། ད་ཤི་རྗེས་ལ་ཡང་ཨ་ནི་ངན་འགྲོ་སྐྱེ་བ་ཟེར་ལབ་ན་འོ་ད་དེ་འདྲ་ཚུལ་ཁྲིམས་ཨ་ནི་ག་རེ་འོ་ད་ དེ་བླངས་བྱས་ཨ་ནི་མ་བསྲུངས་ན་ཨ་ནི་ད་འདི་འདྲ་ཉེས་དམིགས་ཡོད་ཟེར་ན་འོ་ད་ཚུལ་ཁྲིམས་མ་བསྲུངས་པའི་ཉེས་དམིགས་འོ་ད་དུ་སྐྱོ་གསུང་གི་ཡོད་རེད། འོ་ཡ། གཞན་ཡང་ནི་ག་རེ་འོ་ཡ་བཅོམ་ལྡན་འདས་ཀྱིས་རེད་བ། དེ་དགེ་སློང་ལ་རབ་ཏུ་བྱེད་པའི་མདོ་ཟེར་གྱི་རེད། འོ་ཡ་དགེ་སློང་ལ་རབ་ཏུ་བྱེད་པའི་མདོ་ནང་ལོགས་ཨ་ནི། ལ་ལ་ཚུལ་ཁྲིམས་བདེ་བ་འདོད། ལ་ལ་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་ལྡན་པ་བདེ་བ་འདོད། ཚུལ་ཁྲིམས་འཆལ་བ་སྡུག་བསྔལ་ཡིན། སྡུག་བསྔལ་ལོ་ཟེར་ལ་ནི་རེད་བ། འོ་ཡ་ད། འོ་ད་ནི་ག་རེ་གང་ཟག་འགའ་ཞིག་ཨ་ནི་ག་རེ་ཚུལ་ཁྲིམས་དེ་ག་འདུག་སྡོམ་པ་བླངས་བྱས་འོ་ད་ཡག་པོ་བསྲུངས་བྱས་ནས་ཨ་ནི་ག་རེ་བདེ་འགྲོ་ག་འདུག་བདེ་སྐྱིད་དང་ལྡན་བསྡད་མཁན། ཡང་གང་ཟག་འགའ་ཤས་ཀྱིས་ཨ་ནི་ཚུལ་ཁྲིམས་བླངས་ནས་ཡག་པོ་མ་བསྲུངས་བྱས་ཨ་ནི་དེ་འདྲ་ཡི་སྡུག་བསྔལ་བྱས་ནས་རེད་བ། འོ་ད་མྱོང་བསྡད་ག་དེ་འདྲ་ཡོང་གི་རེད་ཟེར་ལ་ནི་རེད་བ། འོ་ད་ཚུལ་ཁྲིམས་བླངས་ནས་ཡག་པོ་མ་བསྲུངས་ན་ཨ་ནི་ག་རེ་འོ་ཡ་དེ་ནི་ཚུལ་ཁྲིམས་འཆལ་བ་སྡུག་བསྔལ་ལོ་ཟེར་ལ་ནི་འོ་ད་དུ་གསུང་གི་ཡོད་རེད། དེ་ཙམ་མ་ཟད་ཨ་ནི་ག་རེ་ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་ནང་ལོགས་ཨ་ནི་ག་རེ། བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་ཡོད་རེད་ཟེར་བ། ད་དགེ་སློང་དག་སྲོག་དང་བྲལ་ཞིང་ཤི་བ་ནི་བླ་ཡི་ཟེར། ད་ང་ཚོའི་རེད་བ་ཚེ་འདི་གི་སྲོག་དང་བྲལ་བྱས་ཨ་ནི་ཤི་བ་དེ་དཔེ་ཆུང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 ་རེད་ཟེར་བ། སོ་སོ་གིས་ཨ་ནི་ག་སྡོམ་པ་ར་དེ་འདྲ་བླངས་ཚུལ་ཁྲིམས་བླངས་ནས་ཨ་ནི་ག་ད་དེ་འདྲའི་ཚུལ་ཁྲིམས་བླངས་ནས་ཨ་ནི་ཚུལ་ཁྲིམས་དེ་ཉམས་བྱས་ཚུལ་ཁྲིམས་དེ་ཡག་པོ་མ་བསྲུངས་བྱས་དེ་ཉམས་པ་ཡིན་ན་འོ་ད་ནི་ག་ཚེ་འདི་ཡི་སྲོག་དང་བྲལ་བ་དེ་དེ་ལ་ལྟོས་ཏེ་ཨ་ནི་ག་རེ་འོ་ཡ་ནི་ག་སྲོག་དང་བྲལ་བ་དེ་ཆུང་ཆུང་རེད། ཚུལ་ཁྲིམས་ཉམས་པ་དེ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཟེར་ན་འོ་ད་དུ་གསུང་གི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་འོ་སྲོག་དང་བྲལ་ཞིང་ཤི་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཤེས་པར་མཛོད་ཅིག་ཟེར། འོ་ད་སྲོག་དང་བྲལ་ཞིང་ཤི་བ་དེ་ཚེ་གཅིག་རང་གི་སྐྱེ་བ་འདི་གི་ཨ་ནི་ག་རེ་འོ་ད་ཚེ་གཅིག་རང་རྫོགས་པ་རེད། ད་ཚུལ་ཁྲིམས་ཉམས་བྱས་འོ་ད་དེ་ནི་ག་ཚུལ་ཁྲིམས་ཉམས་བྱས་འོ་ད་དེ་འདྲ་ཡིན་ན་ཨ་ནི་ག་རེ་ད་ཚུལ་ཁྲིམས་ཉམས་པ་དེ་དེ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་རིང་ལ་ཨ་ནི་ག་རེ་འོ་ད་བདེ་འགྲོའི་གི་ཨ་ནི་ག་རེ་ལུས་རྟེན་ཕར་བཞག་ཨ་ནི་ག་རེ་འོ་ད་སྐྱེ་བ་འབུམ་ཕྲག་བརྒྱ་ཡི་རིང་ལ་ཨ་ནི་ག་རེ་འོ་ད་དེ་ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་རེད་ཟེར་ལ་ན་འོ་ད་སུ་ད་རྒྱུ་མཚན་གྱི་ཐོག་ནས་ཨ་ནི་ག་དུ་སུ་བརྗོད་ཡོད་རེད་ཟེར་བ། ཚུལ་ཁྲིམས་ཡང་དག་པའི་ལྡན་པའི་མདོ་ནང་ལོགས་རེད་བ། འོ་ད་དེ་འདྲ་བྱས་ནས་དེ་ད་ད་ཚུལ་ཁྲིམས་རེད་བ་སྡོམ་པ་བླངས་ནས་ཡག་པོ་མ་བསྲུངས་ན་ཨ་ནི་དེ་འདྲ་ཉེས་དམིགས་ཆེན་པོ་ཡོད་ཟེར་ལ་ན་འོ་ད་དུ་གསུངས་ཡོད་རེད། འོ་ཡ་ད་ནི་ག་རེ། ཚུལ་ཁྲིམས་སྲུང་བའི་ཕན་ཡོན་དང་མ་སྲུང་བའི་ཉེས་དམིགས་འོ་དེ་ག་ཚོད་བྱས་ན་ཨ་ནི་ག་རེ་ད། ད་སྲུང་བྱའི་ཚུལ་ཁྲིམས་དེ་ལ་རེད་བ། འོ་ཡ་ད་སྲུང་ཡག་གི་ཚུལ་ཁྲིམས་དེ་ལ་ག་འདྲ་ཡོད་རེད་ཟེར་ན་ད་འདུག་སེ། རིགས་འདྲ་དུ་གསུམ་བྱས་ན་འགྲིག་ཡོད་རེད་ཟེར་བ། ཚུལ་ཁྲིམས་དེ་ལ། ཉིན་ཞག་གཅིག་གི་མཐའ་ཅན་གྱི་ཨ་ནི་ག་སྡོམ་པ་དང་། ཨ་ནི་ག་ཇི་སྲིད་འཚོ་ཡི་བར་དུ་ཨ་ནི་ཇི་སྲིད་འཚོ་ཡི་བར་དུ་ཨ་ནི་ག་ཇི་སྲིད་འཚོ་ཡི་མཐའ་ཅན་གྱི་སྡོམ་པ་དེ་འདྲ་དང་། ཨ་ནི་ག་བྱང་ཆུབ་སྙིང་པོའི་གི་ཨ་ནི་ག་མཐའ་ཅན་ཟེར་བ་གང་ལྟར། འོ་ད་བྱང་ཆུབ་སྙིང་པོའི་མཐའ་ཅན་ད་གང་ལྟར། དུས་ད་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་གང་སངས་མ་རྒྱས་ཀྱི་བར་དུ་ལ་རོ། འོ་ད་བྱང་ཆུབ་སྙིང་པོའི་མཐའ་ཅན་གྱི་སྡོམ་པ་ཟེར་ལ་ན་འོ་ད་དུ་ཟེར་རིགས་གསུམ་བྱས་ན་འགྲིག་གི་རེད་ཟེར་བ། ཉིན་ཞག་མཐའ་ཅན་གྱི་སྡོམ་པ། ཇི་སྲིད་འཚོ་ཡི་མཐའ་ཅན་གྱི་སྡོམ་པ། ཨ་ནི་བྱང་ཆུབ་སྙིང་པོའི་མཐའ་ཅན་གྱི་སྡོམ་པ་ཟེར་ལ་ན་འོ་ད་དུ་ཟེར། ད་ཉིན་ཞག་མཐའ་ཅན་གྱི་སྡོམ་པ་ལབ་ན་དཔེར་ན་རོ་བསྙེན་གནས་ཀྱི་སྡོམ་པ་ལྟ་བུ་དེ་ཨ་ནི་ག་རེ་ཉིན་ཞག་གཅིག་གི་ཨ་ནི་ག་མཐའ་ཅན་གྱི་སྡོམ་པ་རེད་ཟེར་བ། བསྙེན་གནས་ཀྱི་སྡོམ་པ་དེ་ཨ་ནི་ག་རེ་བླངས་ནས་ཨ་ནི་ག་རེ་ཞག་པོ་གཅིག་རེད་བ། འོ་ད་རང་བླངས་ནས་ཨ་ནི་སང་ཉིན་ཉི་མ་མ་ཤར་ཚུན་ཆད་ཀྱི་རེད་བ། གང་ལྟར་འོ་ད་དེ་ཉིན་ཞག་གཅིག་གི་ཨ་ནི་ག་རེ་འོ་ད་མཐའ་འདས་ཟིན་ན་ཨ་ནི་བསྙེན་གནས་ཀྱི་སྡོམ་པ་དེ་ཡང་གཏོང་འགྲོ་ཡོད་རེད། འོ་ད་བསྙེན་གནས་ཀྱི་སྡོམ་པ་ལྟ་བུ་དེ་ཉིན་ཞག་མཐའ་ཅན་གྱི་སྡོམ་པ་རེད། ཇི་སྲིད་འཚོ་ཡི་མཐའ་ཅན་གྱི་སྡོམ་པ་ལབ་པ་ཡིན་ན་ནི་ཨ་ནི་ག་རེ་འོ་ད་དགེ་བསྙེན། དེ་ནས་ག་རེ་དགེ་ཚུལ། ཨ་ནི་དགེ་སློང་ཟེར་འོ་དེ་ཚོ་ལྔ། འོ་ཡ། ཨ་ནི་ག་རེ་ཇི་སྲིད་འཚོ་ཡི་མཐའ་ཅན་གྱི་སྡོམ་པ་རེད། བྱང་ཆུབ་སྙིང་པོའི་མཐའ་ཅན་གྱི་སྡོམ་པ་ལབ་ན་སྔགས་སྡོམ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཚོ་ཨ་ནི་ག་རེ་འོ་ཡ། བྱང་ཆུབ་སྙིང་པོའི་མཐའ་ཅན་གྱི་སྡོམ་པ་འོ་ད་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ད་དུས་ད་ནས་བཟུང་སྟེ་ཨ་ནི་ག་རེ། གང་ལྟར་སངས་མ་རྒྱས་ཀྱི་བར་དུ་ལས་འོ་ད་ནི་ག་རེ་སྡོམ་པ་དེ་སྲུང་གི་ཡིན་ཟེར་ལ་ན་འོ་ད་དུ་སུ་ཁས་ལེན་གི་ཡོད་རེད། དེ་ཡིན་ན་བྱང་ཆུབ་སྙིང་པོའི་མཐའ་ཅན་གྱི་སྡོམ་པ་ཟེར་ལ་ན་འོ་ད་དེ་ཡིན་ཏེ། གང་ལྟར་སྲུང་བྱེད་ཀྱི་ཚུལ་ཁྲིམས་ཟེར་བ་དེ་ལ་འོ་ད་དུ་སེ་གསུམ་འདྲ་བཤད་ན་འགྲིག་ཡོད་རེད་ཟེར་བ། ཉིན་ཞག་གཅིག་གི་མཐའ་ཅན་གྱི་སྡོམ་པ། ཇི་སྲིད་འཚོ་ཡི་མཐའ་ཅན་གྱི་སྡོམ་པ། བྱང་ཆུབ་སྙིང་པོའི་མཐའ་ཅན་གྱི་སྡོམ་པ་ཟེར་ལ་ན་འོ་ད་དུ་གསུམ་བཤད་ན་འགྲིག་ཡོད་རེད། ཡ། འོ་ད་དེ་བཞིན་ད་དང་པོ་ཉིན་ཞག་གཅིག་གི་མཐའ་ཅན་གྱི་སྡོམ་པ་བསྙེན་གནས་ཟེར་བ། ད་དཔེར་ན་བསྙེན་གནས་ལབ་ན། བསྙེན་གནས་ཟེར་བསྙེན་པ་ཟེར་ཉེ་བ་རེད། ཨ་ནི་ཉེ་བར་གནས་པ་ཟེར་ལ་ན་གང་ལྟར་ག་རེ་དང་ཉེ་བར་གནས་པ་ཟེར་ཨ་ནི་ག་དེ་ཐར་པ་ལ་ཉེ་བར་གནས་པ། ད་དཔེར་ན་རེད་བ། བསྙེན་གནས་ཀྱི་སྡོམ་པ་བླངས་བྱས་དེ་ཡག་པོ་སྲུང་གི་ཡིན་ན་ཨ་ནི་ག་རེ་ཐར་པ་ཐོབ་པ་ལ་ཉེ་བ། འོ་ད་དེ་ནས་ཡིན་པ་སོང་ལ་བསྙེན་གནས་བསྙེན་པ་ཟེར་ཉེ་བ་བྱས། འོ་ད་ནི་ཐར་པ་ཐོབ་པ་ལ་ཉེ་བ་སོང་ན་འོ་ད་དེ་འདྲ་གི་ཆ་ནས་ཨ་ནི་ག་རེ་བསྙེན་གནས་ཀྱི་སྡོམ་པ་ཟེར་ལ་ན་འོ་ད་ཚུར་ལབ་ཀྱི་ཡོད་རེད། ད་བསྙེན་གནས་ཀྱི་སྡོམ་པ་དེ་ལ་ཨ་ནི་ག་རེ་དངོས་བཏགས་མ་ཕྱེ་བ་ལ་འོ་ར་གང་ལྟར་དངོས་གནས་པ་དང་ཨ་ནི་ག་བཏགས་པ་བ་དེ་འདྲ་གི་ཁྱད་མ་ཕྱེ་ཡོང་བ་དང་བྱས་པ་ཡིན་ན་ཨ་ནི་ག་རེ་བསྙེན་གནས་དེ་ལ་གི་བསྙེན་གནས་ཀྱི་དབྱེ་བ་དྲུག་ཏུ་གསུངས་ཡོད་རེད་ཟེར་བ། འོ་བསྙེན་གནས་དབྱེ་བ་དྲུག་རེད་བ། སྣ་གཅིག་སྣ་འགའ་ཕལ་ཆེར་བཞི། ཡོངས་རྫོགས་བཞི་དང་ཚངས་སྤྱོད་དང་། བཤད་སྒྲོས་དགེ་བསྙེན་རྣམ་པ་དྲུག་ཟེར་ན་རེད་བ། འོ་ཡ། དགེ་བསྙེན་དེ་ལ་དགེ་བསྙེན་གྱི་སྡོམ་པ་དེ་ལ་དངོས་གནས་པ་དང་ཨ་ནི་ག་རེ་བཏགས་པ་ཟེར་བ། མཚན་ཉིད་པ་དང་ཨ་ནི་ག་རེ་བཏགས་པ། འོ་ད་དེ་འདྲའི་དངོས་བཏགས་མ་ཤེས་དབང་དུ་བྱས་པ་ཡིན་ན་ཨ་ནི་ག་རེ་འོ་ཡ་བསྙེན་གནས་དེ་ལ་དབྱེ་བ་དྲུག་ཏུ་གསུངས་ཡོད་རེད། ཡ། ཨ་ནི་ག་རེ་དྲུག་ནང་དང་པོ་སྣ་གཅིག་བཤད་པ་ལབ་ན་རོ། སྣ་གཅིག་ལ་བཤད་ད། སྤྱིར་བཏང་ཨ་ནི་ག་རེ་འོ་ད་དགེ་བསྙེན་གྱི་སྡོམ་པ་གི་སྤང་བྱ་དེ་ལ་རྩ་བ་བཞི་དང་ཆང་འཐུང་བ་སྤོང་བ་དེ་ལྔ་རོ། ལྔ་ཡི་ནང་ནས་རྩ་བ་བཞི་ཡི་ནང་ནས་གཅིག་ཙམ་སྲུང་བ་འོ་ད་ཁས་བླངས་པ་དེ་ལ་སྣ་གཅིག་བྱས་པའི་དགེ་བསྙེན་ཟེར་ལབ་ཡོད་རེད། རྩ་བ་བཞི་ཡི་ནང་ནས་གཉིས་ཙམ་སྲུང་བ་ཁས་ལེན་ནས་འོ་ད་དེ་ལ་ག་རེ་སྣ་འགའ་བྱས་པའི་དགེ་བསྙེན་ཟེར་ལབ་ཡོད་རེད། ད་རྩ་བ་བཞི་ཡི་ནང་ནས་གསུམ་ཙམ་སྲུང་བ་དེ་ལ་ཨ་ནི་ག་རེ་ཕལ་ཆེར་བྱས་པའི་དགེ་བསྙེན་ཟེར་ལབ་ཡོད་རེད། ད་ནི་རྩ་བ་བཞི་དེ་ག་ལ་ཆང་འཐུང་སྤོང་བ་འོ་དེ་ལྔ་དང་ཨ་ནི་ག་དེ་ལྔ་ཡོངས་རྫོགས་སྤོང་བ་དེ་ལ་ཡོངས་རྫོགས་དགེ་བསྙེན་ཟེར་ལབ་ཡོད་རེད། ད་རྩ་བ་བཞི་ཆང་འཐུང་སྤོང་བ་དེ་ལྔ་བྱས་དེ་ག་ལ་ཨ་ནི་མི་ཚངས་སྤྱོད་ཁོ་རང་སྤོང་བ་དེ་ལ་ཨ་ནི་ཚངས་སྤྱོད་དགེ་བསྙེན་ཟེར་ལབ་ན་འོ་དེ་ཟེར་དགེ་བསྙེན་ལྔ་བྱས་རོ། ཨ་ནི་སྐྱབས་འགྲོ་ཙམ་གྱི་དགེ་བསྙེན་དུ་ཁས་བླངས་པ་འོ་ད་སྐྱབས་འགྲོའི་དགེ་བསྙེན་ཟེར་ལབ་ན་འོ་ད་དེ་ཟེར་དགེ་བསྙེན་རྣམ་པ་དྲུག་ཟེར་ད་དེ་རེད། ཨ་ཡ། ཨ་ཡ། ད་ནི་ག་རེ་ད་དགེ་བསྙེན་དྲུག་ནང་རེད་བ། ད་དངོས་བཏགས་མ་ཤེས་དབང་དུ་བྱས་ན་དྲུག་རེད་མ། ད་དེ་ནང་ལོགས་དངོས་བཏགས་ཤེས་ཡིན་ན། ད་ནི་ག་རེ་ཡོངས་རྫོགས་དགེ་བསྙེན་དང་གཅིག་བྱས། ཚངས་སྤྱོད་དགེ་བསྙེན་གཉིས་པོ་དེ་དགེ་བསྙེན་མཚན་ཉིད་པ་དེ་རེད་ཟེར་བ། ད་གཞན་དག་བཞི་པོ་དེ་ཨ་ནི་ག་དགེ་བསྙེན་བཏགས་པ་བ་ཟེར་བ། དགེ་བསྙེན་བཏགས་པ་བ་མ་གཏོགས་ཀྱི་དགེ་བསྙེན་མཚན་ཉིད་པ་རེད་ཡ་མ་རེད་ཟེར་བ། ད་དངོས་བཏགས་མ་ཤེས་ན་དགེ་བསྙེན་ལ་དུས་སུ་དབྱེ་བ་དྲུག་བྱས་ནས་རེད་བ། དངོས་བཏགས་བཤད་པ་ན་འདི་ག་རེ་ཡོངས་རྫོགས་དགེ་བསྙེན་དང་ཚངས་སྤྱོད་དགེ་བསྙེན་གཉིས་པོ་དེ་དགེ་བསྙེན་མཚན་ཉིད་པ་བྱས། གཞན་བཞི་པོ་དེ་ཁོ་ལ་དགེ་བསྙེན་བཏགས་པ་བ་ཟེར་ལབ་ན་འོ་ད་དུས་སུ་ལབ་ཡོད་རེད། འོ་ཡ། འོ་ད་དེ་ག་རེ་འོ་ཡ། ད་དགེ་བསྙེན་གྱི་སྡོམ་པ་དེ་ཨ་ནི་ག་རེ་འོ་ད་ཁྱིམ་པ་གང་བླང་ཆོག་གི་ཡོད་རེད་ཟེར་བ། ད་དགེ་བསྙེན་གྱི་བསྲུང་བྱ་དེ་ལ་རྩ་བ་བཞི་དང་ཆང་འཐུང་སྤོང་བ་ལྔ་དེ་རེད་བ། ད་རྩ་བ་བཞི་དེ་ནི་ག་རེ། ཀྱི་འདོད་ལོག་བྱས་ར་འདོད་པ་ལོག་པ་ཡིན་པ་བྱས། རིན་ཐང་ཚང་བའི་ཨ་ནི་ག་རེ་འོ་ད་གཞན་གྱི་ཨ་ནི་ག་རེ་ནོར་རྐུ་བ་དང་གཉིས་བྱས། ཨ་ནི་རོ། ཀྱི་མི་བསད་པ་རོ། བསམ་བཞིན་དུ་མི་བསད་པ་གསུམ་བྱས། མི་ཆོས་བླ་མའི་རྫུན་སྨྲ་བ་དང་བཞི། དེ་བཞི་ལ་རྩ་བ་བཞི་བྱས། དེ་ཡི་སྟེང་དུ་ལ་ཨ་ནི་ག་རེ་ཆང་འཐུང་བ་སྤོང་བ། འོ་ད་དེ་ལྔ་ལ་ཨ་ནི་ག་རེ་འོ་ད་དགེ་བསྙེན་གྱི་བསླབ་བྱ་ལྔ་ཟེར་ན་འདྲ་བསྲུང་བྱ་ལྔ་ད་དེ་རེད། ད་དེ་ཨ་ནི་ག་རེ་ཁྱིམ་པ་གིས་ཨ་ནི་ག་རེ་དགེ་བསྙེན་གྱི་སྡོམ་པ་བླངས་བྱས་འོ་ད་དེ་ཆོག་གི་ཡོད་རེད་ཟེར་བ། ད་དགེ་བསྙེན་གྱི་སྡོམ་པ་དེ་ཨ་ནི་ག་རེ། དགེ་བསྙེན་དང་བསྙེན་གནས་གཉིས་པོ་དེ་ཨ་ནི་ག་རེ་ཁྱིམ་པའི་སྡོམ་པ་བྱས་རོ། འོ་ད་ནི་གི་དགེ་ཚུལ་ཕ་མ་གཉིས། དགེ་སློང་མ། དགེ་སློང་ཕ་མ་གི་སྡོམ་པ་ཚོ་ནི་རབ་ཏུ་བྱུང་བའི་སྡོམ་པ་མ་གཏོགས་ཡང་ཁྱིམ་པ་གི་ཐོག་ནས་ཐོབ་ཐང་ལེན་ཡ་ཡོད་མ་རེད་ཟེར་བ། འོ་ད་དེ། འོ་ཡ། འོ་ཡ། ད་ནི་ག་རེ་ད་ཆང་འཐུང་བ་ཟེར་ན་རོ། ད་ཆང་འཐུང་བ་དེ་ལ་དཔེ་ཉེས་དམིགས་ཆེན་པོ་གསུང་གི་ཡོད་རེད་ཟེར་བ། ད་ཁྱིམ་པ་ཡིན་ན་ཡང་། ཁོ་ཀྱིས་དེ་སྔ་ཆང་མང་པོ་འཐུང་བསྡད་མཁན་དེ་འདྲ་ཡིན་ན་ཆང་མར་ཉུང་རུ་བཏང་ཡ་དང་། དེ་ནས་རབ་བྱུང་ན་ཆང་རྩ་བ་ཉིད་འཐུང་མི་དགོས་པ། འོ་ད་ཆང་དེ་ད་ག་ནས་ཆང་རག་ཚུན་པ་འཐུང་བ་སྤོང་ཐུབ་ན་ཡག་པོ་ཡོད་རེད། བཅོམ་ལྡན་འདས་ཀྱི་མདོ་དྲན་པ་ཉེར་བཞག་ནང་ལ་རོ། ད་ཆང་གི་ཉེས་པ་དེ་འདྲ་གསུངས་ཡོད་རེད་ཟེར་རོ། ཆང་ནི་དུག་གི་མཆོག་ཡིན་ཏེ། ཆང་འཐུང་བ་ལ་བརྟེན་པ་ནི། དགེ་བའི་ཆོས་རྣམས་ཉམས་པར་འགྱུར། གང་གིས་རྟག་ཏུ་ཆང་བསྟེན་པ། དེ་ཡི་བློ་ནི་མི་བརྟན་ཞིང་། བློ་གཡོ་བ་ལ་ཁྱད་མེད་དེ། དེ་ལྟ་བས་ན་ཆང་སྤོངས་ཤིག། ཉམས་བྱེད་ནང་ན་ཉམས་མཆོག་སྟེ། ཆང་ཤེས་མཁས་པ་རྣམས་ཀྱིས་བཤད། དེ་ལྟ་བས་ན་དུག་ལྟ་བུ། ཆང་འཐུང་བ་ནི་རྣམ་པར་སྤོངས་ཟེར། ཆང་གིས་འདོད་ཆགས་སྐྱེད་བྱེད་ཅིང་། དེ་བཞིན་ཁྲོ་དང་གཏི་མུག་དང་། ཡང་དང་ཡང་དུ་སྐྱེད་བྱེད་པ། དེ་ལྟ་བས་ན་ཆང་སྤོངས་ཤིག་ཟེར་ན། འོ་ཡ། བྱས་ཙང་ད་མདོ་དྲན་པ་ཉེར་བཞག་ནང་ལོགས་ཨ་ནི་ག་རེ་ཆང་འཐུང་བ་དེ་གའི་ཨ་ནི་གི་ཉེས་དམིགས་དེ་རེད་བ། ད་ཆང་འདི་དུག་ནང་ཡིན་ཟེར་ལབ་ན་རེད་བ། འོ་ད་ཆང་ནི་དུག་གི་མཆོག་ཡིན་ཏེ་ཟེར་ན་རེད་བ། འོ་ད་ནི་ག་ཆང་འཐུང་བྱས། འོ་ད་ཆང་ཚད་མེད་དེ་ནི་བཏུང་བ་ཡིན་ན་ཨ་ནི་དགེ་བའི་ཆོས་ཐམས་ཅད་རང་གི་རྒྱུད་ལ་ཨ་ནི་ག་རེ་དགེ་བའི་ཆོས་ཐམས་ཅད་ཨ་ནི་རང་རྒྱུད་ཀྱི་དགེ་བའི་ཆོས་ཐམས་ཅད་ཉམས་འགྲོ་རེད་ཟེར་རོ། ཨ་ནི་ཆང་མང་པོ་བཏུང་བ་ན་བློ་མི་བརྟན་ཞིང་ཨ་ནི་ག་བློ་དེ་གཡོ་བྱས། བློ་དེ་གཡོ་ཟེར་ན་ཨ་ནི་ག་རེ་ཆོས་སྒྲུབ་པ་ལ་ཨ་ནི་ག་བར་ཆད་ཆེན་པོ་བྱས། ཆོས་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་ན་ག་ཆང་དེ་སྤོང་དགོས་རེད་ཟེར། འོ་ད་དེ་ཆང་དེ་ཨ་ནི་ག་རེ་འོ་ད་སོ་སོ་མར་ཉམས་པ་བྱས། ཨ་ནི་ཉམས་བྱེད་ནང་ནས་མར་དེ་ཉམས་བྱེད་མཆོག་ཏུ་གྱུར་པ། ད་ག་ལ་མར་ཉམས་ཡག་གི་སྡུག་ཤོས་རེད་བ། ད་ཆང་དེ་རེད་ཟེར་ན་རེད་བ། ཉམས་བྱེད་ནང་ཉམས་བྱེད་མཆོག་ཏུ་གྱུར་པ་དེ་ཆང་ཡིན་ཟེར་ན་རེད་བ། འོ་ད་དེ་གསུངས་ཡོད་རེད། དེ་ཡིན་དུས་ད་ཆང་དེ་དུག་ནང་བཞིན་བྱས་ན་རེད་བ། འོ་ད་ཅིག་ལྟ་བྱས་ཨ་ནི་ཆང་དེ་སྤང་དགོས་རེད་ཟེར་རོ། ད་ཆང་མང་པོ་འཐུང་ཟེར་ན་ཨ་ནི་དེ་གི་ཨ་ནི་ག་འདོད་ཆགས་བྱས། དེ་ག་ནང་བཞིན་ཁོང་ཁྲོ་བྱས། གཏི་མུག་བྱས། འོ་ད་ནི་ག་རེ་ཆགས་སྡང་རྨོངས་གསུམ་ཡང་དང་ཡང་དུ་སྐྱེས་པ་སོང་ཙང་ཨ་ནི་ག་རེ་འོ་ད་ནི་ག་རེ་རང་ལ་དེ་ནི་ག་རེ་ཚེ་འདི་དང་སྐྱེ་བ་ཕྱི་མ་ཚོ་གང་ག་ལ་ཨ་ནི་ག་རེ་འོ་ད་ཀྱི་སྡུག་པའི་ལས་ལ་འཇུག་ཡོད་པ་སོང་ཙང་ཨ་ནི་ག་རེ་ཆང་དེ་སྤོང་དགོས་རེད་ཟེར་ན་རེད་བ། འོ་ད་མདོ་དྲན་པ་ཉེར་བཞག་ནང་ལོགས་འོ་ད་ཆང་གི་ཉེས་དམིགས་དེ་འདྲ་གསུངས་ཤེ་ན་ཨ་ནི་ཆང་དེ་ཙམ་འཐུང་རྒྱུ་ཡོད་མ་རེད་ཟེར་ན། འོ་ད་དེ་ནན་ཏན་བྱས་གསུངས་ཡོད་རེད། ཨ་ཡ། ཨ་ཡ། ད་དེ་དགེ་བསྙེན་དུ་བྱས་ནས་ད་ནི་ག་རེ། ད་དཔེར་ན་རེད་བ། ད་དགེ་ཚུལ་དང་དགེ་སློང་གསུམ་ནས་ད་བར་མང་པོ་ཞུས་ན་ཀྱང་ སེམས་ཉིད་མང་ཆེ་བ་ཁྱིམ་པ་ཡིན་དུས་ཞེ་དྲག་ཅིག་ཕན་ཐོགས་ཅིག་ཡོད་མ་རེད། ད་དགོས་པ་ཞེ་དྲག་ཅང་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་སྤྱིར་བཏང་ཨ་ནི་དགེ་ཚུལ་ཡིན་ན་དགེ་ཚུལ་གྱི་བླངས་འདས་36ཡོད་རེད། དགེ་སློང་ཡིན་ན་དགེ་སློང་གི་ཁྲིམས་253ཡོད་རེད། 253། འོ་ད་དགེ་སློང་གི་ཁྲིམས་253ནང་ལོགས་དགེ་ཚུལ་ལ་ཨ་ནི་ག་ལྟུང་བ་མེད་མཁན་གྱི་ཨ་ནི་ག་གི་ཕྱེད་དང་18རེད་བ། 17དང་ཕྱེད་ཀ་མ་གཏོགས་ཀྱི་གཞན་དགེ་སློང་གི་ཁྲིམས་253སྲུང་བསྡད་པ་དེ་ཐམས་ཅད་དགེ་ཚུལ་གྱིས་ཡང་སྲུང་དགོས་ཀྱི་ཡོད་རེད། ལྟུང་བ་མེད་མཁན་དེ་ལ་དགེ་ཚུལ་ལ་ལྟུང་བ་མེད་མཁན། དགེ་སློང་ལ་ལྟུང་བ་ཡོད་མཁན་དེ་ལ་ཨ་ནི་ག་རེ་འོ་ད་ཕྱེད་དང་18ཕྱེད་ཀ་བརྩིས་པའི་ཨ་ནི་ག་རེ་18གང་ལ་17དང་ཕྱེད་ཀ་ཡོད་རེད། དེ་མ་གཏོགས་གཞན་ཁྲིམས་253གང་ག་སྲུང་དགོས་ཡོད་རེད། ཡིན་ནའང་དགེ་ཚུལ་ཁོང་རང་གིས་དངོས་སུ་ཨ་ནི་ག་རེ་འོ་ད་ཁས་བླངས་དེ་ལ་བླངས་འདས་36མ་གཏོགས་ཡོད་མ་རེད། འོ་ད་དེ་ཙམ་ཤེས་ན་རེད་བ། འོ་ད་དེ་འདྲ་གི་ཐོག་ནས་དེ་ནི་ག་རེ་ཇི་སྲིད་འཚོ་ཡི་བར་དུ་ཐེག་ཆེན་གྱི་ཨ་ནི་སྡོམ་པ་འོ་ད་དེ་སྲུང་རེད་བ། ཀྱི་དགེ་བསྙེན་བྱས། དེ་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་འོ་ད་དེ་བྱས་ནས་ད་དེ་སྲུང་གི་ང་ཚུལ་བཞིན་དུ་སྲུང་བ་འོ་ད་དེ་ནི་དགོས་ཀྱི་ཡོད་རེད། འོ་ཡ། ད་དེང་སང་ག་རེ་ང་ཚོས་ད་ག་ད། ཀྱེ་མ་བསྟན་པ་ནུབ་པའི་དུས་ཚོད། སྙིགས་མ་ལྔ་བདོ་བའི་དུས་ཚོད་ཟེར་ན་རེད་བ། འོ་ད་སངས་རྒྱས་ཀྱི་བསྟན་པ་ཉམས་དྲགས་པའི་དུས་ཚོད་ལ་བརྩི་གི་ཡོད་རེད་ཟེར་ཡ་དེ་ཡིན་དུས་ད། དུས་སྙིགས་མ་ཡི་སྐབས་སུ་ལ་ཨ་ནི་ཚུལ་ཁྲིམས་སྣ་གཅིག་ཙམ་རེད་བ། འོ་ཚུལ་ཁྲིམས་སྣ་གཅིག་ཙམ་ཨ་ནི་ག་རེ་ཉིན་ཞག་གཅིག་གི་དུས་སུ་ཨ་ནི་ག་རེ་བསྲུངས་པ་ཡིན་ན་ཡང་འོ་ད་དེ་ཕན་ཡོན་ཆེན་པོ་ཞེ་པོ་གསུང་གི་ཡོད་རེད་ཟེར་བ། འོ་ཡ་དུས་བསྐལ་པ་གངྒཱའི་རྡུལ་གྱི་གྲངས་དང་མཉམ་པ་ཨ་ནི་སངས་རྒྱས་བྱེ་བ་ཁྲག་ཁྲིག་དང་། འོ་སངས་རྒྱས་བྱེ་བ་ཁྲག་ཁྲིག་ལ་ནི་ག་རེ་ཀུན་སློང་དང་བའི་སེམས་ཀྱིས། རྫས་ཟས་སྐོམ་དང་གདུགས་དང་བ་དན་དང་མར་མེ་སོགས་ཀྱི་ཡོ་བྱད་དཔག་ཏུ་མེད་པ་མཆོད་པ་ལས་ལྷག་པའི་བསོད་ནམས་ཐོབ་པ་མདོ་ཏིང་ངེ་འཛིན་རྒྱལ་པོ་ལ་གསུངས་ཡོད་རེད་ཟེར་ན་ད་ཡང་དེ་རེད་འདུག་བ། མདོ་ཏིང་ངེ་འཛིན་རྒྱལ་པོ་ནང་ལོགས་ཨ་ནི་ག་རེ་ད་སྙིགས་མའི་དུས་འདི་ལ་ཨ་ནི་ག་རེ་བསླབ་པ་སྣ་གཅིག་ཙམ་ཨ་ནི་ག་རེ་འོ་ད་ཀྱི་རྒྱལ་པོ་གསུང་གི་ཡོད་ན། འོ་ད་དེ་ག་ཨ་ནི་ག་རེ་སངས་རྒྱས་བྱེ་བ་ཁྲག་ཁྲིག་མང་པོ་ལ་ཨ་ནི་ག་རེ་ཀུན་སློང་དེ་ལ་ཨ་ནི་ག་དད་པ་ཀུན་ནས་བསླངས་ནས་རེད་བ། འོ་ད་ནི་ག་ཟས་དང་སྐོམ་དང་གདུགས་དང་བ་དན་ལ་སོགས་པ་མཆོད་པ། འོ་ད་དེ་མཆོད་པའི་ཡོ་བྱད་དཔག་ཏུ་མེད་པ་དེ་འདྲ་ཅིག་ཕུལ་བྱས། འོ་ད་དེ་འདྲའི་མཆོད་པ་ཕུལ་བ་ལས་ཀྱང་ཨ་ནི་ག་བསོད་ནམས་ཆེ་བ་ཡོད་ཟེར་ལབ་ནས་རེད་བ། འོ་ད་སྙིགས་མའི་དུས་སུ་ལ་བསླབ་པ་སྣ་གཅིག་སྲུང་བ་དེ་ལ་འོ་ད་ག་ད་དེ་འདྲ་གི་ལས་ཕན་ཡོན་ཆེ་བ་ཡོད་ཟེར་ལབ་ནས་འོ་ད་དེ་འདྲ་གསུང་གི་ཡོད་རེད། བྱས་ཙང་དེ་ད་ཁྱིམ་པ་ཡིན་ན་ཁོ་གི་ག་ད་སྣ་གཅིག་ཙམ་སྣ་གཉིས་ཙམ་ཨ་ནི་གསུམ་ཙམ་འོ་ད་དེ་འདྲ་སྲུང་ན་དེ་འདྲ་གི་ཨ་ནི་ག་སྣ་གཅིག་སྣ་འགའ་དེ་སྲུང་གི་ཨ་ནི་ག་རེ་འོ་ད་དགེ་བསྙེན་གྱི་སྡོམ་པ་དེ་བླངས་བྱས་འོ་ད་དེ་སྲུང་སྲུང་གི་ཡིན་ན་འོ་ད་ཕན་ཡོན་དཔག་ཏུ་མེད་པ་དེ་འདྲ་གསུང་གི་ཡོད་རེད། ཨ་ཡ། ཨ་ཡ་ད་དེ་བྱས་ན་ད། ད་འདི་ཡིན་པ། བྱང་ཆུབ་སྙིང་པོའི་ཐེག་ཆེན་གྱི་སྡོམ་པ་ཟེར་ལབ་ན་ད་གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ད་དེ་རྒྱས་པ་མི་དགོས་ལས། བྱང་ཆུབ་སེམས་དཔའི་སྡོམ་པ་གི་བསླབ་བྱ་དེ་རྒྱས་པ་མི་དགོས་ལས། འོ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བའི་གནས་སྐབས་སུ་ཨ་ནི་ག་མི་དགོས་ལས། བྱང་ཆུབ་སེམས་དཔའི་སྡོམ་པ་ཀྱི་གནས་སྐབས་སུ་དོན་འོང་རེད། ཨ་ནི་ག་རེ་སྔགས་ཀྱི་སྡོམ་པ་དེ་མི་དགོས་ད་གང་ལྟར་བཀོལ་མི་དགོས་དེ་དོན་འོང་རེད། ད་དེ་ཤེས་པ་ག་ཤེས་རོ། འོ་ད་དེ་བྱས་ནས་ཨ་ནི་ག་ད། བསླབ་པ་དེ་སྲུང་ཨ་ནི་ག་རེ་བསླབ་པ་དེ་ལ་གང་འདྲ་སེ་བསླབ་དགོས་རེད་ཟེར་ན། འོ་ད་ཇི་ལྟར་བསླབ་པའི་ཚུལ་དེ་ལ་རེད་བ། འོ་ད་བསླབ་པ་དེ་སྲུང་ལ་ཨ་ནི་ག་རེ་ཚུལ་ཁྲིམས་དེ་སྲུང་ལ་གང་འདྲ་སེ་བསླབ་དགོས་རེད་ཟེར་ན། ད་དེ་སོ་སོ་གི་རྒྱུད་ལ་ཨ་ནི་ག་རེ་ཚུལ་ཁྲིམས་ཡག་པོ་སྲུང་མི་ཐུབ་པ་གི་ད་ག་རེ་ཚུལ་གྱི་ལྟུང་བ་ཚུར་འབྱུང་བ་གི་ལྟུང་བ་འབྱུང་བའི་སྒོ་དེ་ལ་སྒོ་བཞི་ཡོད་དེ་རེད། ལྟུང་བ་ཚུར་འབྱུང་ས་གི་སྒོ་དེ་ལ་སྒོ་བཞི། ལྟུང་བ་འབྱུང་བའི་སྒོ་བཞི་དེ་ཕར་ཡག་པོ་བཀག་ཡིན་ན་ཨ་ནི་ག་རེ་རང་གི་རྒྱུད་ལ་ཨ་ནི་ག་རེ་འོ་ད་ཉེས་ལྟུང་ཡོང་གི་ཡོད་མ་རེད། དེ་ཡིན་དུས་ག་རེ་ལྟུང་བ་འབྱུང་བའི་སྒོ་བཞི། འོ་ཕར་བཀག་པའི་སྒོ་ནས་ཨ་ནི་ག་རེ་འོ་ད་བསླབ་པ་དེ་སྲུང་དགོས་ཡོད་རེད། ད་ལྟུང་བ་འབྱུང་བའི་སྒོ་བཞི་ལབ་ན། སྒོ་བཞི་དེ་མི་ཤེས་པ་དེ་ཨ་ནི་ག་ལྟུང་བ་འབྱུང་བའི་སྒོ་གཅིག་རེད་ཟེར་བ། མི་ཤེས། ལྟུང་བ་འབྱུང་བའི་སྒོ། བག་མེད་པ་དེ་ཡང་ཨ་ནི་ག་རེ་འོ་ཡ་ལྟུང་བ་འབྱུང་བའི་སྒོ། མི་ཤེས་པ་དང་བག་མེད་པ། མ་གུས་པ་དེ་ཡང་ཨ་ནི་ག་རེ་འོ་ཡ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་དེ་ཡང་ལྟུང་བ་འབྱུང་བའི་སྒོ་ཟེར་ལབ་ན་རེད་བ། ལྟུང་བ་འབྱུང་བའི་སྒོ་དེ་ལ་སྒོ་བཞི་ཟེར་ན་རེད་བ། ད་ལྟུང་བ་འབྱུང་བའི་སྒོ་བཞི་དེ་ཕར་བཀག་ཡིན་ན་ཨ་ནི་ག་རེ་འོ་ཡ་ནི་ག་ལྟུང་བ་ཚུར་གང་ཁེགས་ཡོང་གི་རེད། ལྟུང་བ་ཁེགས་བྱས་ཨ་ནི་བསླབ་པ་ཡག་པོ་སྲུང་ཐུབ་པ་ཡོང་གི་རེད། འོ་ད་དེ་རེད། འོ་ཡ། ད་སྒོ་བཞི་ནང་རེད་བ། དང་པོ། སྒོ་བཞི་ནང་དང་པོ་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར། ད་དེ་གི་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་དེ་ག་འདྲས་བཀག་དགོས་རེད། ད་དེ་གི་གཉེན་པོ་ག་འདྲས་ཟེར་ན། སྡོམ་པའི་བསླབ་བྱ་ཚོ་ཤེས་པ་བྱེད་དགོས་རེད་ཟེར། བསླབ་བྱ་རྣམས་ཤེས་པ་བྱེད། འོ་བསླབ་བྱ་ཤེས་ཟེར་ན་ཨ་ནི་ག་རེ་མི་ཤེས་པ་དེ་ཁེགས་ནི་རེད་བ། ད་མི་ཤེས་པའི་དབང་གིས་ཨ་ནི་ག་རེ། འོ་ཡ་ད་སོ་སོ་གི་བསླབ་བྱ་ག་རེ་སྲུང་དགོས་ཡོད་མེད་ག་རེ་ཉམས་སུ་བླང་གི་ཡོད་མ་ཤེས་ན་མི་ཤེས་པའི་དབང་གིས་ད་ག་ད་ལྟུང་བ་མང་པོ་བཤད་གི་ཡོད་རེད་བ། འོ་དེ་ཡིན་དུས་ད་སོ་སོ་གི་ཁས་བླངས་པའི་ཨ་ནི་ག་རེ་འོ་ད་སྡོམ་པ་སྲུང་གི་བསླབ་བྱ་ཚོ་ཡག་པོ་ཤེས་དགོས་ཡོད་རེད། བསླབ་བྱ་དེ་ཤེས་པ་ན་ཨ་ནི་ག་རེ་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་དེ་བཀག་ཡོང་དགོས་རེད། བསླབ་བྱ་དེ་ཤེས་པ་བྱེད། ད་དེ་འདྲའི་ སྡོམ་པའི་བསླབ་བྱ་དེ་ཤེས་པར་བྱ་བ་ལ་ཨ་ནི་ག་རེ། འདུལ་བ་ལུང་སྡེ་བཞི་དང་། འོ་ཡ། ནི་ག་རེ། ད་རྒྱས་པར་བྱས་ན་ཨ་ནི་བཅོམ་ལྡན་འདས་ཀྱི་འདུལ་བ་ལུང་སྡེ་བཞི་ཟེར་ཡོད་རོ། འདུལ་བ་ལུང་སྡེ་བཞི། ད་འདུལ་བ་ལུང་སྡེ་བཞི་བ་ན་ཨ་ནི་ག་རེ། སློབ་དཔོན་འདུལ་བའི་མདོ་རྩ་བ་དང་ཨ་ད་དེ་གི་འགྲེལ་པ། འོ་ད་རྒྱ་ཆེར་འགྲེལ་ཟེར་ནས་ད་ཨ་ནི་ད་དེ་རེས་ད་ཐོག་མ་དེ་ལས་ཀྱང་ཨ་ནི་ཅུང་ཟད་བསྡུས་པ་ཨ་ནི། འོ་ཡ། ནི་ག་རེ་ད་འདུལ་བའི་གང་ལྟར་བསླབ་པ་རོ། ད་གང་ལྟར་གྱི་བསྟན་དེ་མཁན་གྱི་གཞུང་ད་གང་ལྟར་ཚོགས་ཁྲིགས་ད་གང་ལྟར་ང་ཚོའི་གདན་ས་ལ་བཤད་པ་ན་ཚོགས་ཁྲིགས་དང་རིང་ཕྲན་ཟེར་ད་རོ། ཀུན་མཁྱེན་མཚོ་སྣ་བ་གསུང་ཚོགས་ཁྲིགས་དང་། འོ་ད་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་རིང་ཕྲན་ཟེར་ལ། འོ་ད་དུ་སོང་ད་བཤད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་གང་ལྟར་བསླབ་བྱ་དེ་ཤེས་པ་བྱེད་དགོས་ཡ་རེད། འོ་ཡ། ད་གཉིས་པ་དེ་ག་རེ། བག་མེད་པ་དེ་གཏོང་རྒྱུའི་སྐོར་རོ། ད་བག་མེད་པ་གཏོང་རྒྱུའི་སྐོར་དེ་ད་སྡུག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོ་ད་སོ་སོ་ལས་ནམ་རྒྱུན་ང་ཚོས་ད་གང་ལྟར་གྱི་ལྟུང་བ་འབྱུང་བ་གི་སྒོ་སྡུག་ཤོས་ལ་དེ་བག་མེད་དེ་རེད་ཟེར་བ། ད་བག་མེད་པ་དེ་གཏོང་རྒྱུའི་སྒོ་ཡིན་པ་སོང་ཙང་ད་བག་མེད་པ་གཏོང་རྒྱུའི་སྒོ་དེ་གི་གཉེན་པོ་དེ་ལ་ཨ་ནི་ནམ་ཞག་རྒྱུན་དུ་ལ་སོ་སོ་གི་རེ་བ་དྲན་ཤེས་བསྟེན་ཡག་དེ་འདྲ་དང་ངོ་ཚ་དྲན་ཤེས་དང་ངོ་ཚ་དྲན་སོགས་ཨ་ནི་དུས་རྒྱུན་དུ་རེ་བ། འོ་ད་དུས་རྒྱུན་དུ་བསྟེན་ནས། ཨ་ནི་ཁ་ལག་ཟ་ཡིན་ན་འདྲ། འོ་བཟའ་བཏུང་བྱེད་པའི་སྐབས་ཡིན་ན་འདྲ། འགྲོ་བའི་སྐབས་ཡིན་ན་འགྲོ་བའི་སྐབས་ཡིན་ན་འདྲ། འདུག་པའི་སྐབས་ཡིན་ན་འདྲ། འགྲོ་འདུག་གི་སྤྱོད་ལམ་ག་འདྲ་ཅིག་ཡིན་པ་ཡིན་ན་འོ་ད་དེ་ཐམས་ཅད་བག་དང་ལྡན་པ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་ཟེར་བ། འོ་ཡ། བསླབ་བྱ་མི་ཤེས་ན་ཨ་ནི་སྤང་བླང་དུ་སོང་ཨ་ནི་ག་རེ་དྲན་པ་དང་ལེགས་ཉེས་རྟོགས་པའི་ཤེས་བཞིན་སྐྱེ་བའི་གནས་མེད་པ། ད་གང་ལྟར་བསླབ་བྱ་དེ་ཤེས་པ་བྱེད། བསླབ་བྱ་དེ་ཤེས་པ་བྱས་ནས་ཤེས་པ་ཙམ་ལ་མི་འཇོག་པ་ཨ་ནི་བསྲུང་མཚམས་དེ་ཚོ་གང་ག་ཤེས་པ་བྱས་ནས་ཨ་ནི་ག་རེ། འོ་ད་ཀྱི་བཤེས་གཉེན་མཁས་པ་གི་བཤེས་གཉེན་མཁས་པ་དེ་འདྲ་བསྟེན་བྱས། འོ་ད་བཤེས་གཉེན་མཁས་པ་དེ་འདྲ་བསྟེན་ནས་བཤེས་གཉེན་མཁས་པའི་མན་ངག་ནང་བཞིན་ཨ་ནི་ག་རེ། འོ་ཡ། བླང་དོར་དེ་ཚོ་མི་བརྗེད་པའི་དྲན་པ་དྲན་ཤེས་བསྟེན་ཡག་དེ་འདྲ་དང་། འོ་ཡ། བླང་བྱ་འདི་ཡིན་དོར་བྱ་འདི་ཡིན་བསམ་པའི་རེ་བ། འོ་ད་སོ་སོ་གི་བསྟེན་དགོས་པ་འདི་ཡིན་ཕར་སྤང་དགོས་པ་འདི་ཡིན་བསམ་རེ་བླང་དོར་མི་བརྗེད་པའི་དྲན་པ་དེ་འདྲ་དང་། ཨ་ནི་སོ་སོ་ལུས་ངག་ཡིད་གསུམ་ལ་རེ་བ་སྒོ་གསུམ་གྱི་ཨ་ནི་ག་རེ། འོ་ད་སྤྱོད་པ་ག་འདྲ་བྱེད་དགོས་འདུག་ལྟ་ས་སྒོ་གསུམ་གྱི་བྱ་བ་ལ་ཕར་གྱི་བརྟག་དཔྱད་བྱས་ནས་ཨ་ནི་ག་རེ། འོ་ད་ཤེས་བཞིན་གྱི་བྱ་ར་བྱས་ནས་རེ་བ། འོ་ད་ཀྱི་གང་ལ་སྒོ་གསུམ་གྱི་སྤྱོད་པ་དེ་ལ་ཡག་པ་ཅིག་ལ་འཇུག་གི་འདུག་དང་སྡུག་པ་ཅིག་ལ་འཇུག་གི་འདུག་ལེགས་པ་དང་ཉེས་པ་འོ་ག་རེ་ལ་འཇུག་གི་འདུག་ལྟ་བྱས་ནས་འོ་ད་ཤེས་བཞིན་གྱི་ཨ་ནི་གང་ངོས་ཟིན་པ་བྱས་ནས་ཤེས་བཞིན་དང་དྲན་པ་དང་ཤེས་བཞིན་རེ་བ། དྲན་པ་ཟེར་དུས་ཙམ་པ་ལ་གང་ལྟར་བཤེས་གཉེན་མཁས་པའི་མན་ངག་ནང་བཞིན་གྱི་བླང་དོར་དེ་ལ་ཨ་ནི་ག་རེ། མི་བརྗེད་པ་བྱས་ནས་རེ་བ། འོ་བླང་དོར་མི་བརྗེད་པ་ཡང་ནས་ཡང་དུ་དྲན་ཏེ་ཨ་དེ་འདྲ་དང་། ཨ་ནི་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་ཨ་ནི་ག་བྱ་བ་ལ་མར་བརྟག་དཔྱད་བྱས་ནས་ཨ་ནི་ག་རེ་ལེགས་ཉེས་ག་རེ་ལ་འཇུག་འདུག་མི་འདུག་འོ་དེ་ལམ་སང་ཨ་ནི་ག་ཉེས་པ་ཅིག་ལ་འཇུག་ན་ཉེས་པ་ལ་འཇུག་པ་དང་ལམ་སང་ངོས་ཟིན་པ་བྱས་ནས་ཤེས་བཞིན་གྱི་རེ་བ་རིག་པ་བྱས་ཤེས་བཞིན་བསྟེན་བྱས། དེ་ནས་ག་རེ། ད་སོ་སོ་དགེ་སློང་འདྲ་ཡིན་ན་ཨ་ནི་ང་དགེ་སློང་རེད། འོ་ད་དེ་འདྲ་བྱས་པ་ན་རུང་གི་མ་རེད་སྙམ་པའི་རེ་བ། འོ་ཡ། ག་རེ། བདག་རྒྱུ་མཚན་དུ་བྱས་ནས་ཨ་ནི་ག་རེ། འོ་ད་ཉེས་པ་ལ་འཛེམ་པ་དེ་ལ་ངོ་ཚ་ཤེས་པ་ཟེར་ལབ་ཡོད་རོ། རང་རྒྱུ་མཚན་དུ་བྱས་ནས་ཨ་ནི་ག་རེ། ཉེས་པ་ལ་འཛེམ་པ་ལྟུང་བ་ལ་འཛེམ་པ་དེ་ལ་ངོ་ཚ་ཤེས་པ་ལ་འོ་ངོ་ཚ་ཤེས་པ་ཟེར་དགོས་གི་རེད། ད་ང་དགེ་སློང་རེད། འོ་ད་ཀྱི་ངེད་ཀྱི་མཁན་སློབ་དགེ་འདུན་གྱི་མདུན་དེ་ལ་དེ་འདྲ་ཁས་བླངས་ཚར་རེད། འོ་ད་དེ་བྱས་ན་འགྲིག་གི་མ་རེད་བསམ་ན་རེ་བ། འོ་ད་རང་རྒྱུ་མཚན་དུ་བྱས་ནས་ཨ་ནི་ག་རེ། ཉེས་པ་ལ་འཛེམ་པ་དེ་ལ་ངོ་ཚ་ཤེས་པ་ཟེར་ལ། འོ་ད་ངོ་ཚ་དང་ཨ་ནི་ཁྲེལ་ཡོད་ལབ་དུས་ཙམ་པ་ལ་གཞན་རྒྱུ་མཚན་དུ་བྱས་ནས་འོ་ད་ངས་དེ་འདྲ་བྱས་པ་ན་མི་གཞན་དག་གིས་ཨ་ནི་ག་རེ། མི་གཞན་དག་ལ་གནོད་གི་རེད། མི་གཞན་དག་གིས་སྨད་ར་སྤར་ཡོང་གི་རེད་ཟེར་ན་འོ་ད་དེ་འདྲ་གི་གཞན་རྒྱུ་མཚན་དུ་བྱས་ནས་ཨ་ནི་ག་ཉེས་པ་ལ་འཛེམ་པ་དེ་ལ་ཁྲེལ་ཡོད་ཟེར་ལབ་ཡོད་རེད། འོ་དེ་ཡིན་དུས་དྲན་པ་དང་ཤེས་བཞིན་ངོ་ཚ་ཁྲེལ་ཡོད། ཨ་ནི་ག་རེ། འོ་ཡ། ད་ལྟུང་བའི་གཞི་དེ་འདྲ་ལ་ཞུགས་བྱས་སོ་སོར་ལྟུང་བ་གོས་པ་ཡིན་ན་ཨ་ནི་ལྟུང་བ་དེ་གི་ཉེས་བྱས་འོ་དེ་ནི་ག་རེ་རང་ལ་ཨ་ནི་ག་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་དགོས་པ་འོ་ད་དེ་འདྲ་གི་དྲན་ནས་ཨ་ནི་ག་རེ་བག་འཁུམས་པ་སོགས་ཀྱི་ཐོག་ནས་ཨ་ནི་ག་རེ། འོ་ཡ། ངན་པ་འོ་ཡ། བག་འཁུམས་པ་སོགས་དུས་རྒྱུན་དུ་ནམ་ཞག་རྒྱུན་དུ་ལ་རེ་བ་འགྲོ་འཆག་ཉལ་འདུག་སྤྱོད་ལམ་ག་རེ་ཅིག་བྱེད་པའི་སྐབས་ལ་དུས་རྒྱུན་དུ་ལ་འོ་ད་དུ་སོང་ལ་གང་ལྟར་བསྟེན་བྱས་འོ་ད་དུ་དགོས་ཀྱི་རེད་ཟེར་ན་འོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ། བག་མེད་པ་གཏོང་རྒྱུའི་སྒོ་དེ་ཁེགས་ཡོང་གི་རེད་ཟེར་ལ། ད་གང་ལྟར་འོ་བག་མེད་ཀྱི་གཉེན་པོ་དེ་ལ་འོ་ད་དུ་ཟེར་རེད་གསུངས་ཡ་རེད། འོ་ཡ། ད་དེ་ནས་ག་རེ། མ་གུས་པའི་མ་གུས་པ་དེ་གཏོང་རྒྱུའི་སྒོ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ། ད་མ་གུས་པ་དེ་གི་གཉེན་པོ་དེ་ལ། འོ་མ་གུས་པའི་གཏོང་རྒྱུའི་སྒོ་དེ་གི་གཉེན་པོ་དེ་ལ་ཨ་ནི་ག་རེ། འོ་ཡ། སྟོན་པ་དང་ཨ་ནི་ག་རེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་དང་། འོ་ད་བཅས་པ་དེ་ལ་ཚུལ་བཞིན་དུ་བློ་གཏད་མཁན་གྱི་ཨ་ནི་ག་རེ། འོ་ཡ། ད་ནི་ག་རེ་གྲོགས་ཚངས་པ་མཚུངས་པ་བྱས་པ་འོ་ད་དུ་སོང་ལ་གུས་པ་བྱས་བྱས་འོ་ད་དེ་དགོས་ཀྱི་རེད་ཟེར། འོ་ད་དེ་གུས་པ་བྱེད་ཀྱི་ཡོད་ན་ཨ་ནི་ག་རེ། འོ་ད་དེ་འདྲའི་གི་གུས་པ་བྱས་པ་དེ་གི་ཐོག་ནས་ཡང་ཨ་ནི་ལྟུང་བ་འབྱུང་བ་མང་པོ་ཅིག་ཨ་ནི་ག་ཁེགས་ཡོང་གི་རེད་ཟེར། མ་གུས་པའི་ཐོག་ནས་ཨ་ནི་ག་རེ་ལྟུང་བ་འབྱུང་བ་དུ་སོང་གི་གཉེན་པོ་དེ་ལ་འོ་ད་སྟོན་པ་སངས་རྒྱས་དང་དེ་གི་བཅས་པ་དང་དེ་ལ་བློ་གཏད་ཀྱི་ཚངས་པ་མཚུངས་པ་བྱས་པ་དུ་སོང་ལ་གུས་པ་བྱེད་ཀྱི་ཡོད་ན་ འོ་ད་དེ་ནས་མ་གུས་པའི་ཐོག་ནས་ལྟུང་བ་འབྱུང་བ་དེ་ཁེལ་ཡོང་གི་རེད། དེ་ལ་དེ་ཡིན་དུས་ག་རེ། སོ་ཐར་གྱི་མདོ་ཐོས་པ་སོགས་ཨ་ནི་བསྐལ་པ་བྱེ་བ་མང་པོའི་རིང་ལ་ཡང་ཨ་ནི་ག་རེ་འོ་ད་ནི་སོ་ཐར་གྱི་མདོ་ཐོས་པ་དེ་དཔེ་ཞེ་པོ་གི་ཨ་ནི་ག་རེ་དཀའ་ལས་ཁག་པོ་ཞེ་པོ་ཡིན་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་སངས་རྒྱས་ཀྱི་མཚན་ཙམ་ཡང་ཨ་ནི་ག་རེ་འོ་ད་ཐོས་པ་དེ་དཀོན་པོ་ཞེ་པོ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ག་རེ་སྟོན་པ་སངས་རྒྱས་དང་དེ་ཡི་སྐྱེས་པ་དང་འོ་ད་དེ་ལ་སློབ་པའི་ཚངས་པ་མཚུངས་པར་སྤྱོད་པ་ཚོ་ལ་ཨ་ནི་ག་རེ་ངེས་པར་དུ་གུས་པ་བྱེད་འོས་དགོས་རེད་བསམ་ནས་རོ། གུས་པ་བྱེད་འོས་པའི་རྒྱུ་མཚན་དེར་བསམ་བློ་བཏང་བྱས་ཨ་ནི་དེར་གུས་པ་བྱས་པ་ཡིན་ན། དེ་ནི་ག་རེ་མ་གུས་པའི་ཐོག་ནས་ཨ་ནི་ག་རེ་འོ་ད་ལྟུང་བ་འབྱུང་བ་ཚོ་གང་ཁེལ་འོང་རེད་བསམ་ནས་འོ་ད་དེ་གསུང་གི་ཡོད་རེད། འོ་ཡ། ད་ནི་ག་རེ། བཞི་པ་དེ་ལ་ཉོན་མོངས་མང་བ་ཨ་ནི་ག་ལྟུང་བ་འབྱུང་སྒོ་ཡིན་དུས་ཙམ་པ་ད། ཉོན་མོངས་མང་པོ་དེ་གི་གཉེན་པོ་དེ་ལ་ཨ་ནི་ག་རེ་འོ་ད་སོ་སོ་རང་གི་རྒྱུད་ལ་ཉོན་མོངས་ག་རེ་ཤས་ཆེ་བ་འོ་ད་ག་ནི་ཉོན་མོངས་ག་རེ་ཤས་ཆེ་བ་ན་ཨ་ནི་དེའི་གཉེན་པོ་དེ་སྔོན་ལ་བསྟེན་དགོས་ཀྱི་རེད། ཉོན་མོངས་གང་ཤས་ཆེ་བ་དེ་བརྟགས་ནས་ཨ་ནི་དེའི་གཉེན་པོ་བསྟེན་བྱས་འོ་ད་དེ་འདྲ་ཞིག་ཡིན་ན་ཨ་ནི་ག་རེ་ཉོན་མོངས་མང་བ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཉེས་པ་ལ་དབང་མེད་དུ་འགྱུར་བ་ཚོ་གང་ཁེལ་ཡོང་གི་རེད། ཞེས་ད་དེ་ཡིན་ན་ག་རེ་ཉོན་མོངས་གང་ཤས་ཆེ་བ་དེ་གི་གཉེན་པོ་དེ་སྔོན་ལ་བསྟེན་དགོས་ཀྱི་རེད། དཔེར་ན་འདོད་ཆགས་ཤས་ཆེ་བ་ན་འདོད་ཆགས་ཀྱི་གཉེན་པོ་དེ་ལ་ཨ་ནི་ག་རེ་མི་སྡུག་པའི་ཏིང་ངེ་འཛིན་སྒོམ་པ་དེ་འདྲ་དང་། ཞེ་སྡང་ཤས་ཆེ་བ་དེ་འདྲ་ཡིན་ན་ཨ་ནི་ག་རེ་འོ་ད་བྱམས་པ་སྒོམ་པ་དེ་འདྲ་དང་། དེ་ནས་གཏི་མུག་ཤས་ཆེ་བ་དེ་འདྲ་ཡིན་ན་ཨ་ནི་ག་རེ་འཁོར་བ་འཁོར་ཚུལ་དང་ཐར་པ་ལ་འོ་ཐར་པ་བགྲོད་ཚུལ་ལ་རྨོངས་པའི་གཏི་མུག་ཤས་ཆེ་བ་དེ་འདྲ་ཡིན་ན་འོ་དེ་གི་གཉེན་པོ་དེ་ལ་ཀུན་ནས་ཉོན་མོངས་དང་རྣམ་བྱང་ཀྱི་རྟེན་འབྲེལ་12། འོ་ད་རྟེན་འབྲེལ་ཡན་ལག་12་པོ་དེ་ལུགས་འབྱུང་དང་ལུགས་ལྡོག་གི་སྒོ་ནས་འོ་ད་དུས་སུ་བསྒོམས་པ་ཡིན་ན། འོ་ད་ནི་ག་རེ། འཁོར་བ་འཁོར་བ་བགྲོད་ཚུལ་ལ་རྨོངས་པའི་གཏི་མུག་འོ་ད་གཉེན་པོ་ཆགས་ཡོད་རེད་བ། འོ་ད་དེ་གཏི་མུག་དེ་གི་གཉེན་པོ་དེ་ལ་ཀུན་ཉོན་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་12་པོ་དེ་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་འོ་ད་བསྒོམ་པ། དེ་ནས་ད་ང་རྒྱལ་ཆེ་བ་དེ་ནས་ང་རྒྱལ་གྱི་གཉེན་པོ་དེ་ལ་ག་རེ་ག་སོང་ཡི་གེ་ལས། འོ་ཡ། འོ་ཡ། ད་ང་རྒྱལ་རོ། ང་རྒྱལ་བ་དེ་ལ་སོ། ད་ང་རྒྱལ་གྱི་ཤུགས་ཆེ་བ་དེ་འདྲ་ཡིན་ན། ང་རྒྱལ་གྱི་གཉེན་པོ་དེ་ལ་ཨ་ནི་ག་རེ་འོ་ཡ་ད། ཀྱི་ན་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་འོ་ཡ། འོ་ཡ། ན་རྒ་འཆི་བ་དེ་ག་ལ་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་འོ་ད་ག་སོང་ཡི་གེ་ལས། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་འོ་དེ་སོང་གི་ཐོག་ནས་བསམ་བློ་གཏོང་གི་ན་ཨ་ནི་ང་རྒྱལ་གྱི་གཉེན་པོ་འགྲོ་བྱས་ན་འོ་ད་དེ་རེད་གི་རེད། འོ་ད་དེ་ཡིན་ན་ག་རེ། ང་རྒྱལ་ཤུགས་ཆེན་ཤུགས་ཆེ་བ་དེ་འདྲ་ཡིན་ན་ནི་འོ་ད་དེ་ནི་ག་རེ་ན་བ་དང་རྒ་བ་དང་འཆི་བའི་སྡུག་བསྔལ་དེ་འདྲ་དྲན་པའི་ཐོག་ནས་ཨ་ནི་ང་རྒྱལ་མར་ཆུང་འགྲོ་བ་དེ་འདྲ་དང་། ཐེ་ཚོམ་གྱི་གཉེན་པོ་ད་ཐེ་ཚོམ་ཤུགས་ཆེ་བ་དེ་འདྲ་ཡིན་ན་དེ་གི་གཉེན་པོ་དེ་ལ་ཨ་ནི་བདེན་བཞི་དང་དཀོན་མཆོག་གསུམ་དང་ལས་འབྲས་རྣམས་ལ་ཨ་ནི་ག་རེ་འོ་ད་ལས་འབྲས་བསྟན་པའི་ཆོས་སྐོར་དེ་ཚོ་ལ་བློ་སྦྱོང་སྦྱང་བྱས་དེ་ཚོ་ཡང་ནས་ཡང་དུ་སྒོམ་གི་ཡིན་ན་ཨ་ནི་ཐེ་ཚོམ་གྱི་གཉེན་པོ་འགྲོ་གི་རེད། འོ་ད་དེ་ཉོན་མོངས་པ་དང་རང་གི་རྒྱུད་ལ་བརྟག་པ་བྱས་ནས་ཨ་ནི་ག་རེ་འདོད་ཆགས་ཤས་ཆེ་བ་དང་ཞེ་སྡང་ཤས་ཆེ་བ་དང་གཏི་མུག་ཤས་ཆེ་བ་དང་ང་རྒྱལ་ཤས་ཆེ་བ་དང་ཐེ་ཚོམ་ཤས་ཆེ་བ་དེ་ནི་ཡིན་ན་རང་རང་གི་ཨ་ནི་ཉོན་མོངས་རང་རང་གི་གཉེན་པོ་དེ་རེད་བ། འོ་ད་དུ་བསྟེན་བྱས་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་འོ་ཡ། དེ་ཡང་ཉོན་མོངས་དེ་ཤུགས་ཆུང་རུ་བཏང་གི་ན་ཨ་ནི་ཉོན་མོངས་མང་ཡི་ལྟོ་བྱས་ཨ་ནི་ག་ལྟུང་བ་འབྱུང་བ་དེ་ཁེལ་ཡོང་གི་རེད་རོ། འོ་ད་རང་གི་རྒྱུད་ལ་ཉོན་མོངས་གང་ཤས་ཆེ་བ་དེ་གི་གཉེན་པོ་དེ་སྔོན་ལ་བསྟེན་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ཡ། ད་ད་ཡི་གང་ལ་ཞུ་དེ་ཙང་ཨ་ནི་ག་ཉོན་མོངས་རང་རང་གི་གཉེན་པོ་དེ་ཨ་ནི་ཉོན་མོངས་དེ་སོང་རེ་ཞིག་པ་མངོན་གྱུར་བ་ཙམ་གོ་དེ་མ་གཏོགས་ཉོན་མོངས་ཁོ་རང་རྩ་བ་ནས་ཨ་ནི་ག་རེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ད་ཉོན་མོངས་སྤྱི་ཡི་གཉེན་པོ་ན་འདྲ་ཉོན་མོངས་སྤྱི་ཡི་གཉེན་པོའང་ཡང་ན་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དེ་ལ་ཨ་ནི་ག་རེ་འོ་ད་རང་བཞིན་མེད་པར་རྟོགས་པའི་ལྟ་བ་དང་སྒོམ་འོ་ན་སྟོང་པ་ཉིད་སྒོམ་བྱས་ན་འོ་ད་དེ་བྱས་ན་ད་སྟོང་ཉིད་སྒོམ་པ་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་གི་ཡོད་རེད་རེད་བ། ད་དེའི་གོང་ལ་བཤད་དེ་དཔེར་ན་མི་སྡུག་པའི་ཏིང་ངེ་འཛིན་སྒོམ་དེ་འདོད་ཆགས་ཀྱི་གཉེན་པོ་མ་གཏོགས་ཞེ་སྡང་གི་གཉེན་པོ་འགྲོ་གི་ཡོད་མ་རེད། བྱམས་པ་སྒོམ་དེ་ཞེ་སྡང་གི་གཉེན་པོ་འགྲོ་བ་མ་གཏོགས་འདོད་ཆགས་ཀྱི་གཉེན་པོ་འགྲོ་གི་ཡོད་མ་རེད། འོ་ད་ནི་ག་རེ་ན་བ་དང་རྒ་བ་དང་འཆི་བའི་སྡུག་བསྔལ་ཚོ་སྒོམ་དེ་ང་རྒྱལ་གྱི་གཉེན་པོ་འགྲོ་དེ་མ་གཏོགས་འདོད་ཆགས་དང་ཞེ་སྡང་དེ་ཚོ་གི་གཉེན་པོ་འགྲོ་གི་ཡོད་མ་རེད་རོ། འོ་ད་དེ་བྱས་ན་ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དེ་ལ་ཨ་ནི་ག་རེ་འོ་ད། གང་དག་སྟོང་པ་ཉིད་ཟེར་ན་ནི་ང་ཚོས་ཀྱི་ད་རྩ་ཆེན་པོ་ཞིག་བརྩི་དང་མདོ་ཤེས་རབ་སྙིང་པོ་དང་ཤེར་ཕྱིན་མདོ་ལ་སོགས་པ་འོ་དེ་གསུངས་ནོ་ནོ། གང་དག་གསུངས་བསྡད་མཁན་གྱི་ཨ་ནི་གི་སྟོང་པ་ཉིད་ཟེར་གྱི་གསུངས་འདུག་འོ་ད་སྟོང་པ་ཉིད་རང་བཞིན་མེད་པར་རྟོགས་པའི་ལྟ་བ་དེ་སྒོམ་གྱི་ན་ཨ་ནི་དེ་རང་བཞིན་མེད་པར་རྟོགས་པའི་རང་བཞིན་མེད་པ་དེ་སྒོམ་གྱི་ན་ད་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་བཞིན་ན་འོ་ད་དེ་ཆགས་ཡོད་རེད། འོ་ཡ་ད་གོང་དུ་ཞུས་བསྡད་ཀྱི་ཉོན་མོངས་རང་རང་སོ་སོ་གི་གཉེན་པོ་དང་ཉོན་མོངས་སྤྱི་ཡི་གཉེན་པོ་དེ་ཚོ་གི་ཨ་ནི་ག་རེ་དམིགས་པ་དང་རྣམ་པ་འོ་ཡ་དམིགས་རྣམ་ཚོ་ཨ་ནི་ཤེས་པ་བྱེད་འོ་ཡ། སོ་རོ་གཉེན་པོ་ཚོ་གི་དམིགས་རྣམ་ཚོ་ཤེས་པ་བྱས་ནས་ཨ་ནི་ག་རེ་དེ་ཡང་ཡང་གཉེན་པོ་ཚོ་ཡང་དང་ཡང་དུ་གོམས་འདྲིས་བསྟེན་བྱས་འོ་ན་འདྲིས་པ་བྱས་བྱས་ནས་འོ། བྱས་ནས་ཨ་ནི་རང་གི་རྒྱུད་ལ་ཉོན་མོངས་སྐྱེས་མ་ཐག་པ་ཨ་ནི་ག་རེ་འོ་ད་སྐྱེས་མ་ཐག་པ་ནས་ཨ་ནི་གཉེན་པོ་དེ་གང་ལྟར་བཅོས་མ་མ་ཡིན་པ་ཅིག་སྐྱེ་མ་ཐུབ་ན་ཡང་ཨ་ནི་གཉེན་པོ་བཅོས་མ་ཙམ་གྱིས་འོ་ད་གང་ལྟར་མ་མཐའ་ལ་གཉེན་པོ་དེ་ར་བ་བཅོས་མ་ཙམ་གྱིས་ཨ་ནི་ག་རེ་འོ་ད་དྲན་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། དེ་ཡིན་དུས་ག་རེ་དེ་འདྲ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། དཔེར་ན་སྔོན་གྱི་བཀའ་གདམས་པའི་བླ་མ་ཚོ་འདིར་གསུངས་འདུག་ད་ལྟ་ཨ་ནི་ག་རེ་ནང་ན་ཉོན་མོངས་པ་དང་འཐབ་པ་འདི་ཁོ་ན་གལ་ཆེ་ཟེར། ད་ལྟ་ན་ང་རང་ཚོས་ཨ་ནི་ག་རེ་ང་རང་ཚོ་སོ་སོའི་རྒྱུད་ལ་ཡོད་བསྡད་མཁན་གྱི་ད་གང་ལྟར་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་དེ་དང་ཉོན་མོངས་དེ་ལ་ཕར་དགྲ་ལྟ་བྱས་འོ་དེ་དང་འཐབ་དགོས་རེད། འོ་ད་ཁོ་ཡི་ཁ་གཏད་བཅག་དགོས་རེད། རང་གི་རྒྱུད་ཉོན་མོངས་དེ་གིས་ད་གང་ལྟར་ཉོན་མོངས་ལ་དགྲ་ལྟ་ན་ད་དེ་ལ་གྱི་གཉེན་པོ་བསྟེན་གང་ཐུབ་བྱས་ནས་བསྟེན་བྱས་དེ་ལ་ཁོ་ཕར་གྱི་འཐབ་གང་ཐུབ་བྱས་ནས་འཐབ་དགོས་རེད། འོ་ད་འདི་འཐབ་པ་འདི་ཁོ་ན་གལ་ཆེན་པོ་ཡིན་བསམ། ག་རེ་ཟེར་ན། ཉོན་མོངས་དང་མ་འཐབ་པ་བྱས་རང་གི་རྒྱུད་ལ་ཡོད་དུས་ཉོན་མོངས་དེ་ལ་གཉེན་པོ་གང་ཡང་དེ་ག་འདྲ་ཁོ་ཉོན་མོངས་བཤད་ན་བཤད་བཅུག་ག་གེ་དོ་སྣང་མ་བྱས་བྱས་འོ་ད་དེ་ཡིན་ན་ཉོན་མོངས་ཁོ་དང་མ་འཐབ་ན་དེ་ཚུལ་ཁྲིམས་དག་པ་ནི་ཡོང་ཡོད་མ་རེད། ཚུལ་ཁྲིམས་དག་པ་དང་ཆུ་ནི་ཡོང་ཡོད་མ་རེད། ཚུལ་ཁྲིམས་དག་པ་ཡོང་གི་མ་རེད། ཚུལ་ཁྲིམས་དག་པོ་མེད་ན་ཚུལ་ཁྲིམས་མ་དག་ན་ཨ་ནི་ག་རེ་ཉོན་མོངས་པ་མགོ་མནན་ཡ་དེ་ག་ནི་ཆུ་ནི་ཡོང་ཡོད་མ་རེད་ཟེར་བ། མགོ་ནོ་ཉོན་མོངས་པ་མགོ་མནན་པ་མེད་ཟེར་ན་ཨ་ནི་ག་ཏིང་ངེ་འཛིན་ཤེས་རབ་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་དེ་དག་ཨ་ནི་ག་ཡོང་བ་ཆུ་ནི་ག་འདྲ་རྩ་ཁྱད་ཚར་རེད་ཟེར་ཡོང་ཁོ་རང་ཡོད་མ་རེད་ཟེར་ན་འོ་ད་དེ་ཡིན་དུས་ག་རེ། ད་དེ་མེད་ན་ཨ་ནི་འཁོར་བ་ན་ཡང་ཅིག་ཐོག་མ་མེད་པ་ནས་འཁྱམས་པ་ནང་བཞིན་ཟེར་ན་འོ་ད་དེ་ནི་ག་རེ་འཁོར་བ་ན་གཏན་དུ་འཁྱམས་དགོས་པ་ཡོང་གི་ཡོད་རེད་ཟེར་དེ་ཡིན་དུས་ག་རེ། འོ་ཡ་དེ་ནི་ག་རེ། གང་ལྟར་ཉོན་མོངས་ཀྱི་གཉེན་པོ་དེ་ཚོ་ལ་དམིགས་རྣམ་དེ་ཚོ་ཨ་ནི་ཡག་པོ་ཅིག་ངོས་ཟིན་པ་བྱས་ནས་ཨ་ནི་ད་ནི་ཡང་ཡང་རྒྱུད་ལ་གོམས་འདྲིས་བསྟེན་བྱས་ཉོན་མོངས་སྐྱེས་མ་ཐག་པ་ཙམ་གྱིས་ཨ་ནི་ག་རེ་ལམ་སང་གཉེན་པོ་གང་ལྟར་བཅོས་མ་ཚུན་ཆད་ལ་ཨ་ནི་ག་རེ་འོ་ད་དྲན་ཐུབ་ལྟ་བྱས་ན་འོ་ད་དེ་དགོས་ཀྱི་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། འོ་ཡ། བྱས་ཙང་ད་ཉོན་མོངས་མང་བ་སྤོང་རྒྱུའི་སྒོ་དེ་འོ་ད་དཀའ་བ་དེ་ཚང་ཐུགས་སུ་བཀའ་དགོས་རེད་གསུངས་རེད་ད། བྱས་ཙང་ད་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བར་འདོད་ན། ཨ་ནི་ག་རེ་དྲན་པ་དང་ཤེས་བཞིན་འོ་ད་དྲན་ཤེས་ཀྱི་ཨ་ནི་ག་རེ་འོ་ད་དྲན་ཤེས་བཞིན་དེ་དཔེ་ཀྱི་གང་ལྟར་རྒྱུན་དུ་ཕར་གང་ལྟར་འོ་ཤུགས་ཆེན་པོ་བསྟེན་བྱས་དྲན་ཤེས་བསྟེན་ཏེ་རོ། དྲན་ཤེས་ཀྱི་སོ་སོ། ཨ་ནི་ག་རང་གི་རྒྱུད་ལ་ཉོན་མོངས། ཨ་ནི་ག་ཉོན་མོངས་ད་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་གང་ཡང་རུང་བ་གྱི་ཚུལ། དང་པོ་ཚུར་བཤད་སྒྲུབ་བྱེད་འོང་དུས་རེད་བ། བཤད་པ་ཚུར་མགོ་རྩོམ་པའི་དུས་ནས་ཨ་ནི་ལམ་སང་ཨ་ནི་ག་རེ་གཉེན་པོ་གི་ཐོག་ནས་ཕར་ཅིག་ཟློག་ཅི་ཐུབ་གང་ཐུབ་བྱེད། འོ་ཟློག་ཅི་ཐུབ་བྱེད། གལ་ཏེ་གཉེན་པོ་གི་ཐོག་ནས་ཟློག་མ་ནུས་པ་དེ་འདྲས་ཟློག་མ་ཐུབ་པ་དེ་འདྲས་ཡིན་ན་ཨ་ནི་ག་རེ་ཉོན་མོངས་དེ་གི་མར་ཤུགས་བཞག་ཞིག་བླ་མ་ལ་གསོལ་འདེབས་བྱེད། འོ་ཡ་བླ་མ་ལ་གསོལ་བ་འདེབས་དེ་འདྲས་དང་། དེ་ནས་ག་རེ་འོ་ཡ་དེ་ནས། སྔགས་བཟླ་དེ་འདྲ་དང་། ད་སོ་སོ་ཡང་རྟེན་སྤོ་བ་བསྡད་ས་སྤོ་བ་དེ་གི་རེད་བ། བསྡད་ས་དེ་འདྲ་སྤོ་གི་ཡིན་ན་བར་ཆད་ཡང་ཉོན་མོངས་ཁོ་གནས་སྐབས་ཞི་འགྲོ་བ་དེ་འདྲ་ཆགས་ཡོད་མེད་འགྲོ། རྟེན་སྤོ་བ་དེ་འདྲ་དང་ཨ་ནི་སྐད་སྐྱོ་བ་ཟེར་བ། རེད་བ། སོ་སོ་གི་གཟུགས་པོ་ཚང་ང་ལ་ཟེར་བ་དེ་ག་ལ་བ་རེད། ཕར་སྐྱོ་བ་འོ་ད་དེ་འདྲ་བྱས་ན་ཡང་ཉོན་མོངས་ཁོ་ལམ་སང་ཅིག་སེམས་འདྲ་ཅིག་གཞན་པ་གཡེང་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་ཡང་ཉོན་མོངས་ཁོ་ཞི་འགྲོ་ཡོད་མེད་འགྲོ། འོ་སྐད་སྐྱོ་བ་ཚུན་ཆད་ཀྱི་ཨ་ནི་ཉོན་མོངས་ཟློག་པའི་ཐབས་ལ་འབད་དགོས་རེད་ཟེར། འོ་ད་དུ་བཀའ་གདམས་པའི་བླ་མ་ཚོ་དུ་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་བྱས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཉམས་ལེན་ཨེ་ཐུབ་བལྟ་དགོས་རེད། རོ། འོ་ད་དགོས་རེད་མ་གཏོགས་ཀྱི་ད་ཉོན་མོངས་པའི་གཉེན་པོ་ཨ་ནི་ག་རེ་དེ་བསྟེན་ཡག་གི་ཐབས་དེ་ལ་ཨ་ནི་སོ་སོ་གི་ཐབས་ཤེས་ནི་ཆུ་ནི་མ་བྱེད་བྱས། ཨ་ནི་ག་རེ་སེམས་ཁོ་རང་རྒྱ་ཡན་གཏོང་། ཨ་ནི་སེམས་ནང་ལ་ཉོན་མོངས་ག་རེ་བྱས་ན་བཤད་བཅུག་དེ་ག་རང་དེ་སྣང་དེ་སྣང་མེད་བཏང་། འོ་ད་ནི་ག་རེ་ཆགས་སྡང་རྨོངས་གསུམ་ག་རེ་བྱས་ན་བཤད་བཅུག་སེམས་རྒྱ་ཡན་བཏང་ཡིན་ན་ཨ་ནི་ག་རེ། འོ་ད་ཉོན་མོངས་ག་འདྲ་ཞིག་བཤད་པ་ན་དེ་ཐམས་ཅད་པ་བཤད་བཅུག་ཉོན་མོངས་བཤད་པ་དེ་ཐམས་ཅད་དང་དུ་བླངས་ནས་བཤད་ཡིན་ན་ཨ་ནི་ག་རེ་འོ་ཡ་དེ་ནི་ག་རེ། ད་ཉོན་མོངས་དེ་ཞེ་པོ་འཕེལ་འགྲོ་རེད་ཟེར། ཉོན་མོངས་འཕེལ་འགྲོ་ན་ཨ་ནི་ག་རེ་ལྟ་བ་དང་སྒོམ་པ་གི་ཉམས་ལེན་གྱི་ད་ཕར་ཡོང་ཅིག་ད་ཕར་ཕྱིན་ཚུར་ཕྱིན་ཚུར་ཡོང་ཡོད་མ་རེད་གསུངས་པ་རེད། ད་ལྟ་བ་དང་སྒོམ་པ་གི་ཉམས་ལེན་ཚུར་ཡོང་ཡོད་མ་རེད། དེ་མི་དགོས་དུ་ཚུལ་ཁྲིམས་དེ་ཡང་ཨ་ནི་ག་ཡག་པོ་སྲུང་མ་ཐུབ་པ་ཆགས་རེད་ཟེར། ཚུལ་ཁྲིམས་གཙང་བའི་རེ་བ་བྱེད་ས་མེད་པ་ཆགས་འགྲོ་རེད། དེ་ཡིན་དུས་ག་རེ་རབ་ཏུ་བྱུང་བ་དེ་འདྲ་ཡིན་ན་རབ་ཏུ་བྱུང་བའི་གྲས་ནས་བུད་ནས་ཨ་ནི་ག་ཁྱིམ་པ། འོ་ད་ནི་ག་རེ་ཁྱིམ་པ་གི་གྲས་ལས་མར་ཨ་ནི་ག་རེ་ཁྱུང་འགྲོ་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། བྱས་ན་དེ་ཡིན་དུས་ག་རེ། བྱས་ཙང་ད་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བར་འདོད་ཟེར་ན་ཨ་ནི་ག་རེ་དྲན་ཤེས་བག་ཡོད་འོ་ད་བསྟེན་དགོས་རེད་ཟེར་ན་འོ་ད་དེ་གསུངས་ཏེ། འོ་ཡ། འོ་ཡ་ད་དེ་བྱས་ན་གང་ལྟར་བྱ། མི་ཤེས་པ་དང་བག་མེད་པ་དང་མ་གུས་པ་དང་ཉོན་མོངས་མང་བ་འོ་ད་དེ་བཞི་པོ་དེ་ཨ་ནི་ག་རེ་འོ་ཡ་ད་ལྟུང་བ་འབྱུང་བའི་སྒོ་བཞི་ཡིན་དུས་ཙམ་པ་ལ་ད་ལྟུང་བ་འབྱུང་བའི་སྒོ་བཞི་པོ་དེ་བཀག་སོང་ན་ཨ་ནི་ག་རེ། སོ་སོ་གི་ཨ་ནི་ག་ལྟུང་བ་འབྱུང་བ་དེ་ཁེགས་ཡོང་གི་རེད། དེ་ཡིན་དུས་ག་རེ་སོ་སོ་གི་ཁས་བླངས་པའི་ཨ་ནི་ག་ཚུལ་ཁྲིམས་དེ་ཡག་པོ་སྲུང་ཐུབ་ཀྱི་རེད་ཟེར། ད་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བ་ལ་ཨ་ནི་ག་རེ་ལྟུང་བ་འབྱུང་ས་སྒོ་བཞི་པོ་དེ་བཀག་དགོས་ཀྱི་རེད་ཟེར་ན་འོ་ད་སྒོ་བཞི་པོ་དེ་ཚང་གི་ཨ་ནི་ག་རེ་གཉེན་པོ་བསྟེན་སྟངས་འོ་ར། མི་ཤེས་པ་གི་གཉེན་པོ་དེ་ལ་ཨ་ནི་ག་རེ་འོ་ཡ་ད་བསླབ་བྱ་དེ་ཚང་ཤེས་པ་བྱེད། བག་མེད་པ་གཉེན་པོ་དེ་ལས་ཨ་ནི་ག་རེ་འོ་ད་དྲན་པ་དང་ཤེས་བཞིན་དྲན་ཤེས་ངོ་ཚ་བྲལ་འོ་ད་དེ་ག་རེ་འོ་ད་ག་རེ་བག་དང་ལྡན་པ་བྱ། དེ་ནས་ག་རེ་མ་གུས་པའི་གཉེན་པོ་དེ་ལས་ཨ་ནི་ག་རེ་སྟོན་པ་དང་དེའི་བཅས་པ་དང་འོ་ཡ། དེ་སོང་ལས་ཨ་ནི་ག་རེ་འོ་ད་གུས་པ་བྱ་དེ་འདྲ་དང་། ཨ་ནི་ཉོན་མོངས་མང་གི་གཉེན་པོ་དེ་ལས་ཨ་ནི་ག་རེ་འོ་ད་རང་རྒྱུད་ལ་ཕར་བརྟགས་ནས་ཨ་ནི་ཉོན་མོངས་ག་རེ་ཤས་ཆེ་བ་ན་འོ་ད་དེ་གི་གཉེན་པོ་དེ་ལ་དངོས་བསྟན་བྱས་ན་ཨ་ནི་ཉོན་མོངས་པ་མགོ་མནན་པ་དེ་འདྲ་བྱ་དང་། འོ་ད་ནི་དེ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ཡ་ད་སོ་སོ་གི་བསླབ་པ་དེ་སྲུང་དགོས་ཡོད་རེད་ཟེར་ཏེ་ད་ང་ཚོས་ད་ན་ལས་དང་པོ་བའི་གནས་སྐབས་སུ་ཉམས་ལེན་གྱི་གཙོ་བོ་དེ་ཨ་ནི་ག་རེ་འོ་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཆགས་བསྡད་ཡོད་རེད་ཟེར་ཏེ་ཡིན་ནི་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་སུ་ལེན་པ་དང་ཐུགས་སུ་ལེན་དགོས་རེད་ཟེར་ན་འོ་ད་དེ་གསུངས་ཡོད་རེད། ད་དེ་ནས་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་དེ་ད་འོག་ལ་མ། འོ། རེད་བ། སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ག་ཚོད་མ་བཤད་ཡོང་གི་རེད་བ། འོ་ད་འདི་ག་ཚོད་ད་ཚུལ་ཁྲིམས་ཀྱི་བསླབ་པ་སྲུང་སྟངས་ལ་འོ་ད་དེ་འདྲ་ཅིག་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། འོ་ཡ། འོ་ཡ། ད་བྱས་ཙང་ད་དེ་ཡན་ཆད་ལ། གང་དག་སྐྱེས་བུ་འབྲིང་དང་ཐུན་མོང་བའི་ཨ་ནི་ག་ཆོས་སྐོར་དེ་ཨ་ནི་ག་སྒྲུབ་བྱེད་རེད་བ། སྒྲུབ་བྱེད་ཚོར་ཆགས་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་དེ་ཚོ་སྒྲུབ་བྱེད་བྱས། ད་དེ་འདྲའི་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་དེ་ལ་བརྟེན་ནས་ཨ་ནི་ག་རེད་བ། ད་འཁོར་བ་མཐའ་དག་ལ་ཨ་ནི་ག་རེ་ཁམས་གསུམ་འཁོར་བ་དེ་ཐམས་ཅད་ལ་ཡིད་ལོག་ནས་ཨ་ནི་ཐར་པ་ཐོབ་འདོད་ཀྱི་ཨ་ནི་ག་རེ་ངེས་འབྱུང་གི་བསམ་པ་ཨ་ནི་ཤུགས་དྲག་པོ་ཅིག་ཨ་ནི་རང་གི་རྒྱུད་ལ་སྐྱེ་བ་དེ་ཨ་ནི་ག་རེ་འོ་ད་སྒྲུབ་བྱ་བྱས། རེད་བ། ད་དེ་ནི་ག་རེ་ངེས་འབྱུང་གི་བསམ་པ་ཤུགས་དྲག་ཅིག་སྐྱེས་ནས་དེ་ལ་བརྟེན་ནས་ཨ་ནི་ཐར་པ་མཆོག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་གྲུབ་འབྲས་ཟེར་ལབ་ན་རེད་བ། འོ་ད་སྐྱེས་བུ་འབྲིང་གི་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གི་ཆོས་སྐོར་དེ་ལས་བསྒྲུབ་བྱ་སྒྲུབ་བྱེད་གྲུབ་འབྲས་ཟེར་བྱ་བ་ཡིན་ན་འོ་ད་དུས་སུ་བྱ་དགོས་འདུག་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་དེ་སྒྲུབ་བྱེད་བྱས། ད་གང་ལྟར་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་དེ་ཐུགས་སུ་སྒོམ་བྱས་ཉམས་ལེན་བྱས་པ་བསྒོམས་ནས་ཨ་ནི་ག་རེ་འོ་དེ་གི་ཐོག་ནས་ཨ་ནི་ག་རེ་རེད་ཟེར་ན་བསྒྲུབ་བྱ་རེ་ག་རེ་ཟེར་ན། ག་རེ་འགྲོ་དགོས་ཟེར་ན་རང་གི་རྒྱུད་ལ་རེད་བ། ད་ཁམས་གསུམ་འཁོར་བ་དེ་ཐམས་ཅད་ལ་ཡིད་ལོག་ནས་ཨ་ནི་ཐར་པ་ཐོབ་འདོད་ཀྱི་ངེས་འབྱུང་གི་བསམ་པ་ཅིག་རྒྱུད་ལ་སྐྱེ་ཡ་དེ་བསྒྲུབ་བྱ་རེད་དོ། གང་ལྟར་འོ་དེ་སྐྱེ་ཡ་གི་ཆེད་དུ་ལས་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་དེ་བསམ་སྒོམ་དེ་ཡོད་རེད། ད་ངེས་འབྱུང་གི་བསམ་པ་རེད་བ། ཀྱི་རེད་བ། ཁམས་གསུམ་འཁོར་བ་འདི་ལས་ཡིད་ལོག་ནས་ཐར་པ་ཐོབ་འདོད་ཀྱི་བསམ་པ་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་ཅིག་སྐྱེས་ཟིན་ན་འོ་ད་དེ་ལ་བརྟེན་ནས་ཨ་ནི་ག་རེ་ཐར་པ་མཆོག་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་ཐོབ་པ་བྱུང་ཟིན་ན་ཨ་ནི་ག་རེ་ཁོ་རང་གི་ཀྱི་དམིགས་ཡུལ་མཐར་ཐུག་ན་གྲུབ་འབྲས་རེ་མ་ན་མཐར་ཐུག་པ་དེ་ད་གྲུབ་ཡོང་གི་རེད་བ། འོ་ད་དེ་ནི་ག་རེ་དེ་ལ་ནི་ཐར་པ་མཆོག་ཨ་ནི་ག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་གྲུབ་འབྲས་ཟེར་ལབ་ན་འོ་ད་དུ་ཟེར། སྒྲུབ་བྱེད་བསྒྲུབ་བྱ་གྲུབ་འབྲས་ཟེར་ལབ་ན་འོ་ད་ཟེར་བྱ་ན་ཨ་ནི་དུ་ཆགས་ཡོད་རེད། ཨ་ཡ། ད་མ་མདོར་བསྡུས་པ་ཡིན་ན་རེད་བ། སྡོམ་འདྲ་ཞུས་པ་ཡིན་ན། ད་ནི་ག་རེ་དལ་འབྱོར་གྱི་མི་ལུས་ཐོབ་རེད་བ། འོ་ཡ། ད་ལྟ་ང་ཚོས་དལ་འབྱོར་གྱི་མི་ལུས་ཐོབ། ཨ་ནི་ག་རེ་མཚན་ལྡན་གྱི་དགེ་བའི་བཤེས་གཉེན་དང་མཇལ། ཨ་ནི་འཇམ་མགོན་སྙན་བརྒྱུད་ཀྱི་གདམས་པ་ཟབ་མོ་དང་འཕྲད་ཟེར་ག་ན་ད་ག་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ནི་ག་སྙན་བརྒྱུད་ཀྱི་གདམས་པ་ཟབ་མོ་ད་ག་ན་བྱང་ཆུབ་ལམ་གྱི་རིམ་པ་གི་གདམས་པ་ཟབ་མོ་འདི་འདྲ་དང་འཕྲད། འོ་ཡ། འཕྲད་པའི་དུས་འདི་ལ་ཨ་ནི་ག་རེ་ད་སོ་སོ་གི་ངོས་སོ་སོ་ལ་ཨ་ནི་ག་རེ་དལ་འབྱོར་ལུས་རྟེན་ཐོབ་དེ་ཨ་ནི་ག་དོན་མེད་ཆུད་ཟོས་སུ་མ་བཏང་བ་རེད་བ། འོ་དེ་ག་ཚོད་དུས་ཚོད་འཕྲོ་བརླག་བཏང་མ་བཞག་བྱས་དོན་མེད་ཆུད་ཟོས་སུ་མ་སོང་བ། འོ་ཡ། ཚད་དང་ལྡན་པའི་རེད་བ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ། འོ་ད་ཚད་ལྡན་གྱི་དགེ་བའི་བཤེས་གཉེན་དེ་འདྲ་ད་ག་ན་བཙལ་ནས་ཨ་ནི་དེ་ལ་བསམ་པ་དང་སྦྱོར་བ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནས་རེད་བ། འོ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནས་དེ་ནས་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་མཐའ་དག་ལ་ཨ་ནི་ག་རེ་ཐོས་དང་པོ་ཐོག་མ་ཨ་ནི་ཐོས་པ་བྱས། འོ་ད་དེ་ནས་ག་རེ་ཐོས་པའི་རྗེས་སུ་བསམ་བྱས། འོ་ད་ཐོས་བསམ་སྒོམ་གསུམ་གྱི་ཨ་ནི་སྒྲོ་འདོགས་ཡག་པོ་ཆོད་པ་བྱས། འོ་ད་ཆོད་པ་བྱས། དེ་ནས་ང་ནི་ཐོས་བསམ་སྒོམ་གསུམ་གྱི་སྒྲོ་འདོགས་ཆོད་པ་བྱས་ནས་ཨ་ནི་དེ་ནས་ཐོས་བློ་དེ་ཤེས་སོང་ཙང་ནས་འོ་དེ་ཙམ་དུ་བཞག་མ་བཞག་བྱས། ཨ་ནི་སོ་སོ་རང་གི་རྒྱུད་སེམས་རྒྱུད་དུ་མ་འདོད་པ་རེད་བ། འོ་ཡ། ཐོས་བློ་དང་ཤེས་བློ་ཙམ་དུ་མ་སོང་བ་རང་གི་སེམས་རྒྱུད་དུ་འདོད་པ་གི་ཆེད་དུ་ལ། འོ་ཡ། སེམས་རྒྱུད་འདོད་ཀྱི་ཆེད་དུ་ལ་ཨ་ནི་ཚུལ་བཞིན་དུ་ཉམས་སུ་བླང་། ཉམས་སུ་མ་བླངས་ན་བར་ཆད་དེ་ནི་ག་རེ་ཀྱི་ཐོས་པ་དང་ཤེས་པ་ཙམ་གྱིས་ཨ་ནི་ག་རེ་འོ་ད་སེམས་རྒྱུད་འདུལ་ཐུབ་ཀྱི་ཡོད་ས་མ་རེད་བ། ད་རང་གི་སེམས་རྒྱུད་འདུལ་བ་ལ་སེམས་ལ་བསྒྱུར་བཅོས་ཀྱི་ཐེབས་པ་ལ་ཨ་ནི་ག་རེ་རང་གི་ཉམས་སུ་ལེན་དགོས་ཀྱི་ཡོད་ས་རེད་བ། འོ་སེམས་རྒྱུད་འདུལ་བའི་ཆེད་དུ་ཉམས་སུ་བླང་། འཁོར་བ་མཐའ་དག་ལ་ཨ་ནི་ག་རེ་ཡིད་ལོག་ནས་འོ་ད་ཁམས་གསུམ་འཁོར་བ་འདི་ཐམས་ཅད་ལ་ཨ་ནི་ག་རེ་ཡིད་ལོག་ནས་ཐར་པའི་གོ་འཕང་ཐོབ་འདོད་ཀྱི་ངེས་འབྱུང་གི་བསམ་པ་འོ་ད་ཤུགས་དྲག་སྐྱེས་ཏེ་ཨ་ནི་ག་རེ་ཐོག་མར་ཨ་ནི་ག་རེ་ཐར་པའི་ལམ་དུ་ཞུགས། དང་པོ་ད་ངེས་འབྱུང་གི་བསམ་པ་ཤུགས་དྲག་ཨ་ག་བཅོས་མ་མ་ཡིན་པ་རྒྱུད་ལ་ག་དུས་སྐྱེས་ཟིན་ན་ཨ་ནི་ག་རེ་འོ་ད་ཐར་པའི་ལམ་ན་ཞུགས་ཡོད་རེད་ག། ཐོག་མར་ཐར་པའི་ལམ་ལ་ཞུགས། དེ་ནས་ཨ་ནི་ག་རེ་ཐར་པའི་ལམ་ལ་ཞུགས་ཚར་བའི་རྗེས་སུ་ཨ་ནི་ག་རེ་སྐྱེས་བུ་ཆེན་པོའི་ཆོས་སྐོར་ཉམས་སུ་བླངས་ཟིན་ན་རེད་བ། འོ་ད་དེའི་རྗེས་སུ་ལ་རེད་བ། འོ་སྐྱེས་བུ་ཆེན་པོའི་ཆོས་སྐོར་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་བྱས། འོ་ད་ནི་ག་རེ་མྱུར་བ་ཉིད་དུ་ཨ་ནི་ག་རེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་བྱེད་ཀྱི་ཡིན་སྙམ་པ་ཟེར་ན་འོ་ད་དུ་ཟེར། འོ་ད་དགོས་ཀྱི་ས་རེད། ཨོ་ཡ། ཨོ་ཡ། ད་དེ་བཞིན་ད་ཁ་སང་འདི་ཡང་བདེ་ལམ་གྱི་དེ་ར་ལས་རོ། བདེ་ལམ་དེ་ལྷག་དེ་ཡོད་ཟེར་བ། ད་བདེ་ལམ་དེ་ལྷག་ནི་རེད་བ། ཁ་སང་བདེ་ལམ་དེ་ཡིན་པ། ཐར་པར་འཁྲིད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ། དོན་གྱི་ངོ་བོ་དེ་ལ་སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ད་དངོས་གཞི་ཁ་སང་དེ་ནས་མ་དེ་ཀློག་དེ་ལྷག་དེ་དེ་མ་དེ་ཀློག་ཡིན་ཟེར་བ། གཉིས་པ་དངོས་གཞི་ནི། ཤོག་བླ་མ་ལ་དགོངས་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་ཟེར། ཤེས་པ་ཁོ་རང་གི་ངོས་ནས་ལུང་མ་བསྟན་ཡིན་པ་ལ། དང་པོ་བདག་དང་བདག་གི་བ་ལ་དམིགས་ནས་རང་ཉིད་ཀྱིས་གྲུབ་པར་འཛིན་པའི་བློ་སྐྱེས། དེ་བདག་ཏུ་བཟུང་བ་ལ་བརྟེན་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དང་། གཞན་ལས་མཆོག་འཛིན་གྱི་ང་རྒྱལ་ལ་སོགས་པའི་ལྟ་ལོག་རྣམས་སྐྱེས་ཟེར་ན། ད་ཉོན་མོངས་སྐྱེ་བའི་རིམ་པ་དེ་ལ་རོ། ཡ། ད་ག་རེ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་འོང་དུས་ཙམ་པ་ལས་ཨ་ནི་ག་རེ། ཐོག་མ་ཨ་ནི་ག་རེ། སྤྱིར་བཏང་ཁོ་རང་སེམས། ང་ཚོའི་གི་སེམས་ལབ་པ་ན་ཨ་ནི་ག་སེམས་ཀྱི་རང་བཞིན་ཁོ་རང་ཨ་ནི་ག་རེ་ལུང་མ་བསྟན་རོ། འོ་ད་གང་ལྟར་གྱི་ག་རེ་འོ་ད་གྱི་གསལ་རིག་ཙམ་གྱི་རེད་དེ། ཡིན་ན་ཡང་ཁོ་ལ་ཨ་ནི་ག་གློ་བུར་གྱི་དྲི་མས་བསླད་པ་རེད་མ་གཏོགས་སེམས་ཀྱི་རང་བཞིན་ཁོ་རང་འོད་གསལ་ཆགས་བསྡད་ཡོད་རེད་རོ། ཤེས་པ་ཁོ་རང་ངོས་ནས་ལུང་མ་བསྟན་ཡིན་ཟེར་བ་རེད་དེ། ཡིན་ན་ཡང་ད་གྱི་གློ་བུར་གྱི་རྐྱེན་གྱི་ཐོག་ནས་ཨ་ནི་ག་རེ་བདག་དང་བདག་གི་བ་ལ་དེ་འདྲ་ཅིག་དམིགས་ནས་ཨ་ནི་ག་རེ་རང་ཉིད་ཀྱིས་གྲུབ་པར་འཛིན་པའི་ཨ་ནི་ག་རེ་སྒྲོ་བཏགས་བྱས། རང་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ་སྐྱེས་བྱས། ད་ནི་བདག་དང་བདག་གི་བ་རང་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ་གིས་ཨ་ནི་ག་རེ། འོ་ཡ། བདག་ཏུ་བཟུང་བ་ལ་བརྟེན་ནས་ཨ་ནི་ག་རེ། བདག་ལ་ཆགས་པའི་ཆགས་པ་བྱས། བདག་ལ་ཆགས་པའི་ཆགས་པ་དེ་གི་ཐོག་ནས་ཨ་ནི་ག་རེ་རང་ཕྱོགས་ལ་ཨ་ནི་ཕན་སྡང་བ་བྱས། གཞན་ཕྱོགས་ལ་སྡང་བ་དང་། ཨ་ནི་ག་རེ་གཞན་ལས་མཆོག་ཏུ་འཛིན་པའི་ང་རྒྱལ་ལ་སོགས་པའི་ལྟ་ལོག་རྣམས་སྐྱེས་ཟེར་ལ་ནོ། ད་དེ་ནི་ག་རེ་ང་རྒྱལ་དང་ལྟ་བ་མཆོག་འཛིན་ལ་སོགས་པའི་ཨ་ནི་ཉོན་མོངས་དེ་ཐམས་ཅད་གང་དག་འོ་ཡ། ད་ག་རེ་བྱས་སོང་། ཨོ་ཡ། ད་མཚམས་ག་པར་སླེབས་སོང་། ད་བར་གྱི་བདེ་ལམ་འདི་བ་འདི་རེད་བ། ཀློག་ཡིན་འདི་འདྲ་བ་རེད་བ། ཨོ་ཡ། གཞན་ཕྱོགས་ལ་རེད་བ། གཞན་ཕྱོགས་ལ་སྡང་བ་དང་གཞན་ལས་མཆོག་འཛིན་གྱི་ང་རྒྱལ་ལ་སོགས་པའི་ལྟ་ལོག་རྣམས་སྐྱེས་ཟེར། ད་དེ་ལ་བརྟེན་ནས་བདག་མེད་པར་སྟོན་པའི་སྟོན་པ་དང་དེས་བསྟན་པའི་ལས་འབྲས་དང་བདེན་བཞི་དང་དཀོན་མཆོག་གསུམ་སོགས་མེད་པར་འཛིན་པའི་ལོག་ལྟ་དང་ཐེ་ཚོམ་རྣམས་སྐྱེས། དེ་ལ་བརྟེན་ཉོན་མོངས་གཞན་རྣམས་སྐྱེས། དེའི་དབང་གིས་ལས་བསགས་ནས་འཁོར་བར་མི་འདོད་བཞིན་དུ་སྡུག་བསྔལ་སྣ་ཚོགས་མྱོང་བ་འདི་བྱུང་འདུག་ཟེར། དེས་ན་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་མཐར་གཏུགས་ན་མ་རིག་པ་འདུག་པས། འཁོར་བའི་སྡུག་བསྔལ་ཐམས་ཅད་རྩ་བ་ནས་སྤངས་པའི་བླ་མ་སངས་རྒྱས་ཀྱི་གོ་འཕང་ཞིག་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་ག་རེ་ལམ་བསླབ་པ་རིན་པོ་ཆེ་གསུམ་ལ་ཚུལ་བཞིན་དུ་བསླབ་པར་བྱའོ། ཁྱད་པར་བསྲུངས་ན་ཕན་ཡོན་ཆེ་ཞིང་མ་བསྲུངས་ན་ཉེས་དམིགས་ཤིན་ཏུ་ཆེ་བར་འདུག་པས། བདག་གིས་ཇི་ལྟར་ཁས་བླངས་པའི་ཚུལ་ཁྲིམས་སྲོག་གི་ཕྱིར་ཡང་མི་གཏོང་བར་ཚུལ་བཞིན་དུ་བསྲུང་བར་བྱའོ་ཟེར། དེ་ཡང་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཡིན་པས་དེ་ཡི་གཉེན་པོ་བསླབ་བྱ་རྣམས་ཉན་ནས་ཤེས་པར་བྱ། མ་གུས་པ་ལྟུང་བ་འབྱུང་བའི་སྒོ་ཡིན་པས་དེ་ཡི་གཉེན་པོ་བསྟེན་པ་དང་དེས་ཨ་ནི་ག་བསྐྱེད་པའི་བསླབ་པ་དང་བསླབ་པ་དེ་ལ་ཚུལ་བཞིན་དུ་སློབ་པའི་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་གུས་པར་བྱ། བག་མེད་པ་ལྟུང་བ་འབྱུང་བའི་སྒོ་ཡིན་པས་དེ་ཡི་གཉེན་པོ་དྲན་ཤེས་ངོ་ཚ་ཁྲེལ་ཡོད་བྱས་ནས་བག་དང་ལྡན་པར་བྱ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ་ཡིན་པས་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་དང་ཞེ་སྡང་གི་གཉེན་པོ་བྱམས་པ་དང་། གཏི་མུག་གི་གཉེན་པོ་རྟེན་ཅིང་འབྲེལ་པར་འབྱུང་བ་ལ་རྟེན་ཅིང་འབྲེལ་པར་འབྱུང་བ་སོགས་བསྒོམས་ནས་ཉེས་པ་རྣམས་ཀྱིས་མ་གོས་པའི་ཚུལ་ཁྲིམས་རྣམ་པར་དག་པ་ལ་ཚུལ་བཞིན་དུ་བསླབ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་ཅིང་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་ཉིད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། འོ་ཡ། ད་ག་སོང་། བདེ་ལམ་དེ་མ་ཀློག་པ་ལྷག་དེར་ད་དེ་གི་དོན་དག་ཚང་མ་ནི་ཤེས་ཚར་རེད་ཟེར་རོ། དོན་དག་ཚང་མ་ཤེས་ཚར་རེད། ད་དེ་མ་ཀློག་ཡིན་ན་ཕལ་ཆེར་གོ་གི་རེད། འོ་ཡ། ད་ནི་ག་གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ཟེར་རོ། མཇུག་ཏུ་བྱ་བ་ནི་ལྔ་ཡིན་ཟེར་བ་དེ་ཙམ། ད་མཇུག་ཏུ་བྱ་བ་དེ་ད་གོང་གི་གསུམ་པ་རིགས་འགྲེ་དང་གཅིག་པ་རེད་བ། གང་ལ་མཇུག་ཏུ་ད་བསྔོ་བ་སྨོན་ལམ་བྱ་དེ་རེད་བ། འོ་མཇུག་ཏུ་ཇི་ལྟར་བྱ་བ་ནི་ལྔ་ཡིན། ད་གཉིས་པ་ཐུན་མཚམས་སུ་ད། ཞེས་པ་ནི་ད་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཡོད། ད་ཐུན་མཚམས་ཀྱི་གནས་སྐབས་སུ་ནི་ག་རེ་དགོས་ཟེར་ན། སོ་སོ་ཐར་པའི་དབང་དུ་བྱས་པའི་བསླབ་བྱ་རྣམས་ལ་བརྟག་སོགས་ལྔ་ཡིན་ཟེར་བ་དེ་ཙམ་པ་ད། སོ་ཐར་པའི་དབང་དུ་བྱས་པའི་བསླབ་བྱ་རེད་བ། ད་དགེ་བསྙེན་ཡིན་ན་དགེ་བསྙེན་གྱི་བསླབ་བྱ་གིས་བསྟན་པའི་གཞུང་དེ་ཚོ་དང་། དགེ་ཚུལ་ཡིན་ན་དགེ་ཚུལ་གྱི་བསླབ་བྱ་སྟོན་པའི་གཞུང་དང་། དགེ་སློང་ཡིན་ན་དགེ་སློང་གི་བསླབ་བྱ་སྟོན་པའི་གཞུང་དེ་ཚོ་ཐུན་མཚམས་ཀྱི་གནས་སྐབས་སུ་འོ་དེ་གསུང་གི། འོ་ཡ། སོ་སོ་ཐར་པའི་དབང་དུ་བྱས་པའི་བསླབ་བྱ་དེ་ཚོ་ལ་བརྟག་ལ་སོགས་པ་འོ་ད་དུ་བྱེད་དགོས་རེད། སོ་ཐར་པའི་དབང་དུ་བྱས་པའི་བསླབ་བྱ་དང་། ད་དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ན་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ། སྔགས་ཀྱི་སྡོམ་པ་ཞུས་པ་ན་སྔགས་ཀྱི་སྡོམ་པའི་བསླབ་བྱ། འོ་དེ་སོང་། དེ་ཡང་གི་གཞུང་དེ་སོང་ལྟ་བྱས། འོ་ད་དེ་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་དཔེ་གང་བྱུང་མ་བྱུང་ལྟ་བྱས་མ་རེད་ཟེར་ན་མི་རེད་བ། ཁོ་དངོས་གཞི་ཉམས་ལེན་ག་རེ་བྱེད་ཀྱི་ཡོད། སྒོམ་ག་རེ་རྒྱག་ཡོད་ན་འོ་ད་དེ་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་ག་ཐུན་མཚམས་ཀྱི་གནས་སྐབས་སུ་དཔེ་ཆ་ཀློག་ཡ་འོ་ད་དེ་དགོས་ཀྱི་རེད་གསུངས་ཡོད་རེད་བ། དངོས་གཞི་ཡིན་ཟེར། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་བཤད་ཟིན་ཏོ། འོ་ཡ། འོ་ཡ། ད་དེ་ནས་ག་རེ། ད་དེ་ཡན་ཆད་ལ་ང་ཚོས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་བ་ད་བདེ་ལམ་རེད་བ། འོ་ཡ། བདེ་ལམ་གྱི་ས་བཅད་གཞི་བཟུང་འདྲ་ཐོག་ནས་ཨ་ནི་ག་རེ་འོ་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་འོ་ད་དུ་ཟེར། འོ་ད་རོབ་ཞུ་ཚར་རེད་ཟེར་བ། ད་དེ་ནས་ག་རེ་ད་དེ་གི་ཚུར་སྡོམ་འདྲ་ཅིག་ད་ག་སོང་ཡོན་ཏན་གཞིར་གྱུར་མ་གི་ཐོག་ནས་རེད་བ། འོ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལས་བློ་སྦྱང་བ་དེ་ཚར་བ་དེ་ཙམ་མ་ཡོན་ཏན་དེ་གི་སྡོམ་འདྲ་ཚུར་ཡོན་ཏན་གཞིར་གྱུར་མ་སྡོམ་བྱེད་ཞུས་ཡིན་པ། ད་ནི་ག་རེ་ཁ་སང་ཡོན་ཏན་གཞིར་གྱུར་མ་གི་ཨ་ནི་ག་རེ་འོ་ཡ་མཚམས་རེད་བ། ཤོ་ལོ་ཀ་དང་པོ་བཞི་དེ་འགྲོ་ཚར་རེད་བ། ད་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་བསྟན་ཡག་གི་ད་ཡོན་ཏན་གཞིར་གྱུར་མ་གི་ཨ་ནི་ག་རེ་འོ་ད་ཚིག་བྱས་ན་ཤོ་ལོ་ཀ་གཉིས་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་གཉིས་ཅིག་རེད་བ། འོ་ད་དེ་ག་རེ་ཟེར་ན། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་ཤོག་ཟེར། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར། འོ་ད་དེ་རེད། ད་ཁ་སང་ཡོན་ཏན་གཞིར་གྱུར་མ་རེད་བ། འོ་ཡ། ད་དེ་ཅི་གང་ལས་རེད་བ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་དེ་ཡན་ཆད་ལས་ཨ་ནི་ག་རེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་བཤད་ཀྱི་ཡོད་རེད། དེ་ཁ་སང་འགྲེལ་བཤད་ཞུ་ཚར་རེད་བ། ད་དེ་ནས་ག་རེ། ད་ང་ཚོ་འདི་ནས་མར་བདེ་ལམ་གྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དེ་ཚར་བ་ཡིན་དུས་ཙམ་པ་ད་དེ་གི་ཚོ་སྡོམ་འདྲ་ཡིན་རྒྱུ་ཡིན་ན་གང་ལྟར། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་འདི་ཙམ་པ་ལས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་གཅིག་དང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་དེ་གཉིས་འདུ་ཆོག་འདུག་གང་ལྟར། ཐོག་མ་ཨ་ནི་ག་རེ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་འདི་ཙམ་པ་ལས་ཨ་ནི་ག་ཐར་པ་དོན་དུ་གཉེར་བའི་དོན་གཉེར་གྱི་བློ་སྐྱེ་དགོས་འདུག་འོ་ད་ཐར་པ་ཐོབ་དགོས་ཀྱི་འདུག་ཁམས་གསུམ་འཁོར་བ་འདི་ལ་འཁོར་བསྡད་ན་ཨ་ནི་སྡུག་བསྔལ་གྱི་རང་བཞིན་བྱས། ཐོག་མ་མེད་པ་ད་ལྟ་བར་དུ་འཁོར་བྱས། ད་དུང་ཡིན་ནའང་དེ་ནས་ག་རེ་འཁོར་བ་འདི་ལས་ཐར་པ་ཞིག་མ་བྱུང་ན་སྡུག་བསྔལ་ཨ་ནི་ག་མུ་མཐའ་མཐའ་མེད་པ་ཞིག་མྱོང་དགོས་ཀྱི་འདུག་བསམ་ནས་རེད་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། སྡུག་བདེན་འཁོར་བའི་ཉེས་དམིགས་དང་ཀུན་འབྱུང་འཁོར་བའི་འབྱུང་རིམ་གཉིས་འོ་ད་བསམ་བློ་བཏང་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་དེ་སྐྱེས་བྱས། ད་ཐར་པ་དོན་དུ་གཉེར་བའི་བློ་སྐྱེས་པའི་རྗེས་ལ་ཨ་ནི་ག་རེ། ད་ཐར་པ་ཐོབ་འདོད་སྐྱེས་བྱས། ཐར་པ་དོན་གཉེར་གྱི་འདུན་པ་ལས་ཐར་པ་ཐོབ་དགོས་ཀྱི་འདུག་བསམ་པ་ཡིན་ན་ཨ་ནི་ཐར་པ་ག་འདྲ་སེ་སྒྲུབ་དགོས་རེད་ཟེར་ན་ཨ་ནི་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་ཟེར་དེ་ལ། འོ་དེ་ཡིན་དུས་ག་རེ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གི་ཚུར་སྡོམ་ལ་ནི་ས་བཅད་གཉིས་ནི་རེད་བ། གང་ལྟར་འོ། གང་ལྟར་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་གཅིག་དང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་འོ་དེ་གཉིས་བཤད་ནས། ད་འདི་ཤོ་ལོ་ཀ་དང་པོ་དེ་རེད་བ། ཤེས་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་དེ་གས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་དེ་བསྟན་གྱི་ཡོད་རེད་ཟེར་བ། ཐར་པ་དོན་གཉེར་གྱི་བཤད། ཨ་ནི་ག་འོ་ཡ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་དེ་གས་ཨ་ནི་ག་རེ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་འོ་ད་དེ་གསུང་གི་ཡོད་རེད། འོ་ཡ། ད་ཤོ་ལོ་ཀ་དང་པོ་དེ་གས་ཨ་ནི་ག་ཐར་པ་དོན་གཉེར་གྱི་བློ་གང་འདྲ་ཞིག་ཨ་ནི་ག་རེ་སྐྱེ་བ་བསྟན་གྱི་ཡོད་རེད་ཟེར་བ། ཤོ་ལོ་ཀ་དང་པོ་གི་དོན་དག་ནི་ག་རེ་ཟེར་ན། ཤེས་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ལབ་དུས་ཙམ་པ་ལས་ཨ་ནི་ག་རེ། འཁོར་བའི་བདེ་བ་ག་ཚད་ཅི་ཙམ་གྱིས་ལོངས་སྤྱད་པ་ཡིན་ན་ཡང་ཨ་ནི་ག་བདེ་བ་དེ་ལ་ངོམས་པ་མེད་པ། ཨ་ནི་ག་ད་ལྟ་བ་གས་པ་དེ་ལ་བ་འདོད་ཆགས་ཆེར་ཆེར་ཆེར་འགྲོ། དཔེར་ན་རོ། ཁ་ཞེ་པོ་ཅིག་སྐོམ་ནི་ག་ཆུ་རོ། ཚ་ཆུ་དེ་འདྲ་ཅིག་བཏུང་བ་ཡིན་ན་དེ་བ་ངོམས་ཟེར་ཡ་དེ་ཕར་བཞག་དེ་ནས་ག་མ་སྐོམ་ཆེར་ཆེར་ཆེར་འགྲོ་རོ། ད་དེ་ནང་བཞིན་བྱས་ནས་ཨ་ནི་ག་རེ་འཁོར་བའི་བདེ་བ་ལ་དེ་ལས་ཕར་ཅིག་ངོམས་པ་ཆུང་དུ་མེད་པ་བྱས་ནས་འོ་ད་དེ་ནས་ག་འདོད་ཆགས་ཤུགས་ཆེར་ཆེར་འགྲོ་བྱས། འོ་ད་དེ་སྡུག་བསྔལ་གྱི་ཐམས་ཅད་འབྱུང་བའི་ཨ་ནི་སྒོ་ཆགས་ཀྱི་རེད། ཤེས་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར། འོ་ད་འཁོར་བའི་ཕུན་ཚོགས་རོ། འོ་ད་འཁོར་བའི་ཕུན་ཚོགས་ག་འདྲ་ཅིག་ཡིན་པ་ན་དེ་ཐམས་ཅད་ལ་ཨ་ནི་ཡིད་བརྟན་ཙམ་ནི་མེད་པ་རོ། འོ་ད་ག་རེ་ཅིག་ནོར་ལོངས་སྤྱོད་ལ་ཡིད་བརྟན་མེད་པ། ཨ་ནི་ག་རེ་འོ་ཡ་ཅིག་ག་ལ་འོ་ད་སོ་སོ་གི་གཉེན་འཁོར་གང་དག་ཕུན་སུམ་ཚོགས་པ་དེ་ཚོ་ལ་ཡིད་བརྟན་མེད་པ། འོ་ད་ག་འདྲ་བྱས་པ་ན་དེ་ཐམས་ཅད་གང་དག་སྲིད་པའི་ཕུན་ག་འདྲ་བྱས་པ་ན་དེ་ཐམས་ཅད་ལ་ཡིད་བརྟན་མེད་པ་རོ། འོ་ད་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས། འོ་ད་དེ་འཁོར་བ་འདི་གི་ཨ་ནི་ག་ཉེས་དམིགས་དེ་ཡག་པོ་ཤེས་པ་བྱས་ནས་རོ། འོ་ད་དེ་གི་གང་དག་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་དེ་ཡག་པོ་བསམ་བློ་བཏང་ནས་ཟེར་རོ། འོ་ད་ཉེས་དམིགས་དེ་ཡག་པོ་བསམ་བློ་བཏང་བྱས། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཡག་པོ་བསམ་བློ་བཏང་ནས་ད་སྡུག་བསྔལ་དེ་ལ་ཕར་ཞེན་པ་ར་ཡི་ལོག་སོང་ན། འོ་ཉེས་དམིགས་རིག་ནས་དེ་ནི་ག་རེ་འཁོར་བའི་སྡུག་བསྔལ་དེ་ལས་ཐར་བའི་ཨ་ནི་ག་ཐར་པའི་བདེ་བ་སྐྱེ། ཨ་ནི་ག་རེ་འོ་ད་དོན་དུ་གཉེར་བ། འོ་ད་ཐར་པ་ཞིག་ཐོབ་དགོས་ཀྱི་འདུག་ཟེར། ཨ་ནི་ག་རེ་ཐར་པ་དོན་གཉེར་གྱི་བློ་ཅིག་སྐྱེ་བར་ཤོག་ཟེར་བ། ད་སྐྱེ་བ་དེ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན། འོ་ད་ལན་དང་པོའི་གནས་སྐབས་སུ་དེ་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་ལན་གཉིས་འདོན་དགོས་རེད། ལན་དང་པོའི་གནས་སྐབས་སུ་ཨ་ནི་ག་རེ། དེ་ལས་ཨ་ནི་མདོ་དོན་འཁོར་བའི་ཉེས་དམིགས་དང་ཀུན་འབྱུང་འཁོར་བའི་འབྱུང་རིམ་གཉིས་པོ་དེ་བསྒོམས་ནས་རེད་བ། འོ་དེ་བཤགས་སྒོམ་བྱས། འོ་དེ་ནས་ག་རེ་བདུད་རྩི་འབེབས་སྦྱང་བྱས། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ལན་གཉིས་པའི་གནས་སྐབས་སུ་ཨ་ནི་ག་རེ། བླ་མ་ལས་མར་རང་འདྲ་གཉིས་པ་ཅིག་མར་བྱུང་ནས་ཨ་ནི་རང་གི་རྒྱུད་ལ་ཨ་ནི་ག་རེ། འོ་ཡ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་སོང་བསམ་བྱས་ན། འོ་ད་དེ་གོ་དགོས་རེད། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་ན། འོ་ད་དེ་གི་ཐར་པ་དོན་གཉེར་གྱི་བློ་སྐྱེས་པ་འོ་ད་དེ་བསྟན་གྱི་རེད། འོ་ཡ། ད་དེ་ནས་ཤོ་ལོ་ཀ་གཉིས་པ་དེ་གི། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་དེ་གི། གཏན་ལ་དབབ་པ་ཟེར་བ་ད་དེ་ཆགས་ཡོད་རེད། དེ་གི་ནི་འདི་ཡང་ནང་དེ་རང་བཞིན་གཏན་ལ་ག་འདྲ་སེ་དབབ་དགོས་རེད་ཟེར་ན། ད་རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། རྣམ་དག་བསམ་པ་ཟེར་ད་ཁམས་གསུམ་འཁོར་བ་འདི་ལས་ཨ་ནི་ག་རེ། ཀྱི་ཡིད་འབྱུང་ནས་ད་ཐར་པ་ཐོབ་དགོས་འདུག་བསམ་པའི་ད་བསམ་པ་ཅིག་ཡོད་རེད། ད་ངེས་འབྱུང་གི་བསམ་པ་དེ་ལ་རྣམ་དག་བསམ་པ་ཟེར་ལབ་ཡོད་རེད། འོ་ད་ངེས་འབྱུང་གི་བསམ་པ་དེ་གིས་ཨ་ནི་ག་རེ་ཀུན་ནས་བསླངས་ནས་ཟེར་དེ་གིས་དྲངས་པའི་ཨ་ནི་ག་རེ། འོ་ཡ་དྲན་པ་དང་ཤེས་བཞིན་བག་ཡོད། འོ་ད་དེ་ཚོ་པའི་དྲན་ཤེས་བཞིན་བག་ཡོད་ཚོ་གང་ལ་པའི་ཤུགས་ཆེན་པོ་བསྟེན་ནས་རེད་བ། འོ་ད་ཤུགས་ཆེན་པོ་བསྟེན་པའི་སྒོ་ནས་ཨ་ནི་ག་རེ་བསྟན་པའི་རྩ་བ་སོ་ཐར་པ། འོ་ད་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་བསྟན་པའི་རྩ་བ། འོ་ད་སོ་སོ་ཐར་པའི་ཨ་ནི་ག་རེ། འོ་ད་སྡོམ་པ་དེ་ལ་ཨ་ནི་ག་རེ། འོ་ད་ནི་ག་རེ། ནན་ཏན་བྱས་ནས་ཨ་ནི་ག་རེ་ཉམས་སུ་ལེན་གྱི་ཡིན་ཟེར། འོ་ད་དེ་འདྲའི་ཉམས་སུ་ལེན་ཐུབ་པ་ཅིག་ཨ་ནི་ག་རེ་བྱིན་གྱིས་བརླབ་རོགས་བྱེད་ཟེར་ལབ་ན་རེད་བ། འོ་ད་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། འོ་ད་དེ་གི་ཐོག་ནས་ཨ་ནི་ག་རེ། ལན་དང་པོ་གི་གནས་སྐབས་སུ་ཐར་པར་འགྲོ་བའི་ལམ་གྱི་རང་བཞིན་དེ་ལ་ཨ་ནི་ག་རེ། འོ་ཡ་བཤགས་སྒོམ་བྱས། འོ་ད་བདུད་རྩི་འབེབས་སྦྱང་བྱས། ལན་གཉིས་པའི་གནས་སྐབས་སུ་ཨ་ནི་ག་རེ། འོ་ཡ། ཐར་པར་འགྲོ་བའི་ལམ་གྱི་རང་བཞིན་གྱི་རྟེན་ག་རེ། འོ་ད་ནི་ག་ལམ་འདི་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་སོང་བསམ་བྱས་ན། འོ་ད་དུ་བྱས་ནས་དགོས་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་ག་རེ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། ད་ངེས་འབྱུང་གི་བསམ་པ་དེ་གིས་དྲངས་པའི་ཐོག་ནས། ཡང་ངེས་འབྱུང་གི་བསམ་པ་དེ་གིས་ཀུན་ནས་བསླངས་ནས་རེད་བ། འོ་ད་ནི་ག་རེ། ཐར་པ་ཞིག་ཐོབ་པར་བྱེད་པ་ལ་ཨ་ནི་ཐར་པ་ཐོབ་ཀྱི་ཐབས་དེ་ལ་ཨ་ནི་ག་རེ་བསླབ་པ་གསུམ་ཡིན་པའི་ནང་ནས་ཨ་ནི་ག་རེ། ད་བསླབ་པ་གསུམ་གྱི་ནང་ནས་ད་དང་པོ་ཨ་ནི་ག་རེ་ལས་དང་པོ་ཡི་གནས་སྐབས་སུ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད་བ། གང་ལྟར་བསྟན་པའི་རྩ་བ་སོ་ཐར་པ་དེ་ལ་དྲན་པ་དང་ཤེས་བཞིན་དྲན་ཤེས་ཚུལ་བཞིན་དུ་བསྟེན་ནས་རེད་བ། འོ་ད་བག་ཡོད་ཆེན་པོ་གི་སྒོ་ནས་ཨ་ནི་ག་རེ། འོ་ད་བསྟན་པའི་རྩ་བ་སོ་ཐར་པ་དེ་ལ་ཨ་ནི་སོ་སོ་གི་དཔེ་ཉམས་ལེན་གྱི་སྙིང་པོ་བྱས་བྱས་ནས་རེད་བ། འོ་ད་དེ་གིས་མཚོན་པའི་ཨ་ནི་ག་རེ་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་ཚུལ་གང་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན། འོ་དེ་གསོལ་བ་བཏབ་བྱས་བདུད་རྩི་འབེབས་སྦྱང་བྱས། དེ་ནས་ལན་གཉིས་པའི་ཚེ་ཨ་ནི་ག་རེ་བླ་མ་ལས་རང་འདྲ་གཉིས་པ་ཡིས་མར་བྱོན་ནས་ཨ་ནི་དེ་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ། ཨ་ད་གོ་གི་ཡོད་རེད་ཟེར། ཨ་ད་ཡིན་ནི་ཤོ་ལོ་ཀ་དེ་གཉིས་ཀས་གང་དག་ཤེས་མི་རུང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ལ། འོ་ད་དུ་གནས་ཡོང་གི་རེད། འོ་ད་དུ། འོ་ཡ། འོ་ད་དུ་ཟེར་རེད། ད་ཤོ་ལོ་ཀ་གཉིས་འདི་གས་ཤེས་པའི་རིམ་དང་ཐུན་མོང་བའི་ལམ་གྱི་རིམ་པ་བསྟན་བྱས། ད་དེ་ནས་མར་རང་ཉིད་གསུམ་དུ་ལྷུང་བ་ཇི་བཞིན་དུ་གསལ་དེ་གས་ད་ཤེས་པའི་ཆེན་པོའི་ལམ་གྱི་རིམ་པ་བློ་སྦྱོང་དེ་བཤད་ཀྱི་ཡོད་རེད། ད་དེ་རྗེས་མ་ཞུ་རྒྱུ་བྱས་བྱས་ན་རེད་བ། ད་དེ་རིང་དུས་ཚོད་རྫོགས་ཚར་ཤག་ཨ་ནི་དེ་ག་ཚོད་བཞག་འོ་ཡ། ད་དེ་ནས་དེ་ཡན་ཆད་ལ་ད་གང་དག་ཤེས་པའི་ཆུང་ངུ་དང་ཐུན་མོང་བ། ཤེས་པའི་རིམ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་འོ་ད་དུ་སེ་རབ་ཙམ་ཞུས་ཡོད་རེད་ཟེར་བ། འོ་ད་དེ་གི་ཐོག་ནས་ནི། དེ་གི་ས་བོན་ལ་བྱས། ཨ་ནི་སོ་སོའི་ངོས་ནས་ཨ་ནི་དོ་སྣང་སྤྲད་ཀློག་བྱས། ཨ་ནི་ག་དེ་ཀྱི་གོ་བ་ཆགས་པ་ཙམ་མ་ཡིན་པ་ཨ་ནི་ག་རེ་གང་ཤེས་པ་དེ་རྒྱུད་ལ་བཅའ་བྱས་ལག་ལེན་གྱི་སྐད་དུ་ལྟ་ཡིན་ན་ཨ་ནི་གོ་ཀྱི་ཕན་ཐོགས་ལ་ཡོང་གི་རེད་མ་རེད། ཡིན་གོ་དཔེ་ནས་ཤེས་ཙམ་ཡག་གི་ཨ་ནི་ག་ཀྱི་སེམས་རྒྱུད་ལ་ཕལ་ཆེར་ཞེ་དྲག་ཕན་ཐོགས་ཡོང་གི་མ་རེད་ཟེར་བ། འོ་ད་ཉམས་ལེན་བྱེད་དགོས་པ་ལག་ལེན་བྱེད་དགོས་པ་དེ་གལ་ཆེ་ཤོས་ཅིག་རེད་ཟེར་བ། འོ་ད་དེ་བྱས་ན་རྗེས་མ་ང་ཚོས་ད་སློབ་ཚན་རྗེས་མ་ནང་ལོགས་རེད་བ། འོ་ད་དེ་བར་དུ་ཁ་སང་དེ་སྔོན་འགྲོ། སྔོན་འགྲོ་དེ་ཅིག་འགྲེལ་བཤད་རྒྱག་ལ་སོང་། ད་བར་ཆད་རྗེས་མ་སློབ་ཚན་དེ་ན་དེ་ནང་ལོགས་ལས། སྔོན་འགྲོ་ལྔ་དེ་བྱས་ཏེ་དང་པོ་སྐྱབས་འགྲོ་དེ་བྱས་རེད་ནོ། སྐྱབས་འགྲོ་དེ་བྱས། དེ་ནས་ཕྱག་དང་། དེ་ནས་མཎྜལ། འོ་དེ་སོང་གི་འགྲེལ་བཤད་དེ་བར་ཆད་ད་རྗེས་མ་གི་སློབ་ཚན་དང་དེ་ཞོག་མེད་འགྲོ། ར་དེ་བར་དུ་དེ་རེད་བ། ཨ་ད་དེ་ཤེས་བྱས། ཨ་འདི་དེ་ཡག་ཟེར་ཚང་མར་དེ་བྱས་ཟེར་རོ།